གྲོས་གླེང་ལས་རིམ་དེའི་ནང་དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྐུར་བཞིན་པའི་སྐབས་དེ་ལ། སྐད་རིགས་ཁག་གི་གསུང་སྒྱུར་བ་ཁག་ཅིག་དང་ལྷན་དུ་ནང་ཆོས་ལ་འཛམ་གླིང་ཐོག་དོ་སྣང་གི་སྐོར་ཟེར་བའི་བརྗོད་གཞིའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་གྲོས་གླེང་འདིའི་ནང་ལ་ཡང་སྔོན་ལ་ང་ཚོའི་དུས་འཁོར་དབང་ཆེན་གྱི་སྐབས་སུ་གསུང་སྒྱུར་ལ་ཕེབས་པའི་སི་པེ་ནིཤ་སྐད་ཀྱི་གསུང་སྒྱུར་བ་ཨ་ནེ་བློ་བཟང་ཀུན་བཟང་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཡང་ཨི་ཊ་ལི་སྐད་ཀྱི་གསུང་སྒྱུར་བ་སྐུ་ཞབས་ཧྥ་བྷི་ཚིའོ་གདན་འདྲེན་ཞུས་ཡོད། ཐོག་མར་དེ་ལ་ཁོ་གཉིས་ལྷན་དུ་ཡང་ང་ཚོས་ནང་ཆོས་ལ་ཡང་དོ་སྣང་གི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་ཨ་ནེ་ལགས། ད་ག་ནང་བཞིན་སྐུ་ཞབས་ཧྥ་བྷི་ཚིའོ་དེ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་སྔོན་ལ་ངས་ཨ་ནེ་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ཨ་ནེ་ལགས་བོད་པའི་ནང་ཆོས་ལ་ཡང་ཐོག་མར་དོ་སྣང་གནང་ཡ་དང་། ཨ་ནི་བོད་སྐད་ལ་ཡང་སློབ་སྦྱོང་གནང་ཡ་དེ་ག་དུས་ནས་འགོ་བཙུགས་གནང་བ། ང་ལོ་ཕལ་ཆེར་ལོ་19་ཡིན་དུས། དངོས་གནས་བཤད་ན་ངའི་མི་ཚེའི་རིང་ལ་ང་རྟག་པར་ཆོས་ཀྱི་གནས་སྟངས་ག་འདྲས་ག་འདྲས་འདུག་ཤེས་ཡ་གི་དཔེ་སྙིང་འདོད་ཡོད། ཨ་ནི་ངས་ཆོས་ལུགས་དང་འདྲ་མི་འདྲ་དེ་འདྲ་སྦྱངས་ནས་ལན་ཏག་ཏག་རག་མ་སོང་། ཨ་ནི་ང་ནང་ཆོས་མཇལ་དུས་དངོས་གནས་ནང་ཆོས་ར་བོ་ལན་ཆ་ཚང་ཡོད་པའི་ཆོས་ཤེས་ཡོད་མ་རེད། ཆ་ཚང་དཔེ་ག་རེ་ཟེར་ནང་ཆོས་ཀྱི་སྦྱང་ཡ་འདོད་པ་དཔེ་ཆེན་པོ་བྱུང་སོང་། ཆུང་ཆུང་སྒང་ནས་ཡོད་ན་མེད། ཆུང་ཆུང་རེད། བྱས་ཙང་ནང་ཆོས་ཡང་བསྐྱར་གྱི་ཆེད་དུ་དངོས་གནས་བྱས་ན་ཡག་པོ་སྦྱང་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་དགོས་རེད་བ། རེད་རེད། བྱས་ཙང་དེ་འདྲ། རེད། ཨ་ནེ་ལགས་ད་ལྟ་འདུག་སེ་ལྟ་དུས་ང་ཚོ་ཚང་མས་མཇལ་དུས་དགུང་ལོ་ཆུང་ཆུང་དང་དགུང་ལོ་ག་ཚོད་ནས་ད་བོད་ཀྱི་སྐད་དང་ནང་ཆོས་ལ་དོ་སྣང་གནང་ཡ་འགོ་བཙུགས། ལོ་5་རིང་ལ། ད་ལྟ་ལོ་5་ཕྱིན་སོང་། ལོ་5་ཕྱིན་སོང་། ཨ་ལས་ལགས་སོ་ལགས་སོ། ཨ་ནི་སྐུ་ཞབས་ཧྥ་བྷི་ཚིའོ་ནི་ད་ཨི་ཊ་ལི་གི་གསུང་སྒྱུར་གནང་གི་ཡོད་རེད། ཁྱེད་རང་ཡིན་ན་ཐོག་མར་ག་དུས་འདི་གནང་སོང་། ཨ་ལས་པ་སངས་དབྱངས་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཆོས་གྲོགས་ཚོ་བོད་རིགས་ཚོ་འདི་རྒྱ་གར་བསྡད་མཁན་དང་བོད་ལ་བསྡད་མཁན་འདི་ཐམས་ཅད་ལོ་བཀྲ་ཤིས་བདེ་ལེགས། འདི་ང་གོ་སྐབས་བཟང་པོ་ཞེ་པོ་ཞིག་བྱུང་འདུག་ནི། ང་རང་ད་འདི་ཆུང་ཆུང་སྐབས་ལ་ད་ག་རང་འདི་གཙོ་བོ་འདི་བསམ་ཚུལ་གཙོ་བོ་འདི་གི་སྐྱེ་བ་སྔ་ཕྱི་ཡོད་དམ་མེད། བསམ་བློ་ཞེ་པོ་ཞིག་ལངས་གི། ཤི་སོང་ན་ག་པར་འགྲོ་གི་ཡོད་མེད། ཨ་ནི་ཚེ་འདི་གི་དོན་དག་ག་འདྲས་བྱེད་ཀྱི་ཡོད་མེད། ཕྱིན་གྱི་འདུག་བཙལ་ནས་བཙལ་ནས་འདི་བོད་པ་བླ་མ་མ་གཏོགས་ཡོད་མ་རེད་བ། ཤེས་མཁན་ཅིག་ཡོད་མ་རེད་བ། ཨོ་འདི་ལ་བརྟེན་ནས་འདི་ནང་པའི་ཆོས་འདི་ དོ་སྣང་གནང་། དང་དོ་སྣང་བྱེད། ད་ཁྱེད་རང་བོད་སྐད་ཡག་པོ་ཞེ་པོ་སྐྱོན་དང་བོད་སྐད་སློབ་སྦྱོང་བྱས་ནས་དུས་ཚོད་ག་ཚོད་ཕྱིན། མ་རེད། འདི་ཡང་འདི་དགོངས་པ་མ་ཚོམ་ན་ང་བོད་སྐད་འདི་ལྟེབ་ཆ་ལྟེབ་ཆ་རེད་ཤག་ཡག་པོ་འདུག་འདི་གཙོ་བོ་འདི་རྒྱ་གར་འདི་རྡ་རམ་ས་ལ་འདི་ལོ་མང་པོ་བསྡད་པ་ཡིན། ཨ་ནི་དེ་བ་འདི་ང་རང་གི་བཀའ་དྲིན་གྱི་བླ་མ་མང་པོ་འདི་གཙོ་བོ་རྒྱལ་བ་རིན་པོ་ཆེ་སྐུ་མདུན་བཀའ་ཆོས་མང་པོ་ཞུས་ན་དང་། ཨ་ནི་སྐྱབས་རྗེ་རི་བོ་རིན་པོ་ཆེ་ལ་སོགས་པ་འདི་ཚོ་གི་བླ་མ་འདི་ཚོ་ཞུ་བའི་སྐབས་ལ་ཨ་ནི་ག་ལེ་ག་ལེ་བོད་སྐད་འདི་ཅིག་ལེན་པ་རེད། དེ་འདྲས་སུ་འདྲ་བོ་ཅིག་བྱུང་། ཨ་ལས་ལགས་སོ། ཨ་ནི་ཨ་ནེ་ལགས་ནམ་རྒྱུན་ད་གཙོ་བོ་ཕྱག་ལས་འདི་ལས་ཀ་འདི་ག་རེ་གནང་གི་ཡོད། དངོས་གནས་བྱས་ན་ལས་ཀ་དམིགས་བསལ་གཅིག་བྱེད་ཀྱི་མེད། སློབ་སྦྱོང་གཅིག་པོ་གནང་གི། ང་ནམ་རྒྱུན་ཨ་ནེ་དགོན་པ་ནང་ལ་མཚན་ཉིད་སྦྱང་གི་ཡོད། ཨ་ནི་མཚམས་མཚམས་ལ་དེ་འདྲ་ད་ལྟ་རྒྱལ་བ་རིན་པོ་ཆེ་ཆེད་དུ་སྐད་སྒྱུར་བྱེད་ཀྱི་ཡོད། ཨ་ནི་བླ་མ་གཞན་དག་གི་སྐད་སྒྱུར་ཡང་བྱེད་ཀྱི་ཡོད་མཚམས་མཚམས་ལ། ཁྱེད་རང་འཁྲུངས་ས་ཁྱེད་རང་ལུང་པ་དེ་སྐྱེས་གནང་ས་དེ་ཝེ་ནེ་ཛུ་ལ་རེད་བ། ཝེ་ནེ་ཛུ་ལ་རེད། ག་དུས་ལུང་ཕ་ནས་ཐོན་གནང་པ། ད་ལྟ་ག་རེ་ཟེར་ཝེ་ནེ་ཛུ་ལ་ཕྱིན་ནས་ལོ་7་དང་ཕྱེད་ཀ་ཕྱིན་སོང་། ལོ་7་། ཕ་ནས་ཐོན་ནས་ལོ་7་དང་ཕྱེད་ཀ། ཨ་ལས་ཨ་ནི་དེའི་རྗེས་ལ་ཕར་ཁྱེད་རང་གི་ལུང་པ་ལ་ལོག་ཐེངས་མེད། ཕེབས་ཅེས་ཕེབས་ཡོང་ག་རེ་ཡིན་ན་རྒྱུ་མཚན། གང་ཡིན་ཟེར་ན། གཙོ་བོ་ངའི་ལུང་པའི་གནས་སྟངས་དཔེ་འདི་ཡག་པོ་མི་འདུག་དམར་ཤོག་ལུང་པ་རེད་ཤག་དམར་ཤོག་ལུང་པ་རེད། བྱས་ཙང་དམར་ཤོག་ལུང་པ་ཡིན་ཙང་དཔེ་གནས་སྟངས་ཧ་ལས་པ་ཡག་པོ་འདུག་རང་དབང་ཡོད་མ་རེད། འདི་བོད་དང་འདྲ་པོ་འདྲ་པོ་རེད། གཅིག་པ་མ་རེད། ཡིན་ནའི་འདི་འདྲ་པོ་འདུག་འགྲོ་གི་འདུག་བོད་དང་གནས་སྟངས་འདྲ་པོ་འདུག་བྱས་ཙང་ང་གལ་སྲིད་ང་ངའི་ལུང་པ་ལ་འགྲོ་ན་ང་ཨ་ནི་གཅིག་པོ་རེད་བ། ཝེ་ནེ་ཛུ་ལ་ནང་ལ། བྱས་ཙང་དྲག་ཤོས་སྐྱོན་ཆོག་གི་མ་རེད། དེ་འདྲ་འདྲ་པོ། སྤྱིར་བཏང་ཁྱེད་རང་ལུང་པའི་ནང་ལ་ཆོས་ལ་དད་པ་བྱེད་ཡ་ལ་གཞུང་གིས་བཀག་གི་ཡོད་རེད་པས། མང་པོ་བོད་དང་འདྲ་པོ་འདུག་གསུང་ཡ་དེ། འདྲ་པོ་འདྲ་པོ། སྤྱིར་བཏང་ལུང་ཁྱེད་རང་གི་ཕ་ཡུལ་ལ་ད་ཆོས་གཙོ་བོ་དེ་ག་རེ་ག་རེ་རེད། གཙོ་བོ་ཡེ་ཤུ་རེད། ཡིན་ནའི་ཡེ་ཤུ་ཆོས་ལུགས་ནང་ལ་ཆོས་ལུགས་འདྲ་མིན་འདྲ་ཡོད་རེད། ཆུང་ཆུང་འདྲ་མིན་འདྲ་ཡོད་རེད། ཨ་ནི་དེ་འདྲ་འདྲ་པོ། ཡིན་ན་ཡང་ངའི་ལུང་པ་ནང་ལ་མི་མང་ཆེ་བ་ཆོས་ལུགས་དམིགས་བསལ་གཅིག་ཡོད་མ་རེད། ཁོ་རང་ཚོ་ཡེ་ཤུ་ཆོས་ལུགས་ཡིན་ཚབ་ཁ་ཙམ་ནས་མ་གཏོགས་ར་ཉམས་ལེན་བྱེད་མཁན་དེ་འདྲ་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་སྐུ་ཞབས་ཕ་བྷྲི་ཛིའོ། ད་ཨི་ཊ་ལི་ལུང་པ་འདི་ད་རྒྱུན་དུ་ནས་བོད་པ་མང་པོས་ཧ་གོ་གི་ཡོད་རེད་བ། ཨོ་ཡ་ཡ། ཨ་ནེ་ལགས་ཀྱི་ཕ་ཡུལ་ཝེ་ནེ་ཛུ་ལ་དང་མ་འདྲ་ཡང་མི་མང་པོ་གོ་མྱོང་ཡོད་རེད་བ། ཨ་ནི་ཕ་གི་ལ་ཨི་ཊ་ལི་ལུང་པ་འདི་ཞེ་དྲག་གི་ཡེ་ཤུའི་ཆོས་ལ་ཤུགས་ཆེན་པོ་དར་ས་ཅིག་རེད་བ། ལྷག་པར་དུ་འཛམ་གླིང་ནང་ལོགས་འདི་རེད། ཨི་ཊ་ལི་གཙོ་བོ་རེད་བ། ཤུགས་ཆེ་ཤོས། མ་ཚད་པའི་ཡེ་ཤུ་གི་གདན་ས་ཝེ་ཊི་ཀན་རང་ཨི་ཊ་ལི་ནང་ལོགས་ཡོད་རེད་བ། ད་ཕ་གིའི་ནང་ལོགས་ལ་ཡང་ཡུ་རོབ་ནང་ལོགས་ནས་ཨི་ཊ་ལི་འདི་ནང་པའི་གི་ཆོས་ཚོགས་མང་ཤོས་ཀྱི་གྲས་ཁ་ཅིག་ཆེ་གོ་ར། འདྲ་པོ་རེད། ཆེ་ཤོས་མ་རེད། ཡིན་ནའི། ཨ་ནི་བྱས་ཙང་ཨི་ཊ་ལི་ནང་འདི་ག་སི་གི་ནང་པའི་ཆོས་ལ་དོ་སྣང་བྱེད་དགོས་ཡ་དེ་ཡང་ག་འདྲ་ཆགས་པ་ཡིན་ན་དང་། ཕྱོགས་གཅིག་གི་འདི་སྤྱིར་བཏང་འདི་གི་ད་ཡོངས་གྲགས་རེད་བ། ཨི་ཊ་ལི་མི་འདི་སེམས་པ་གུ་ཡངས་པོ་ཞེ་པོ་ཡོད་རེད། སེམས་པ་གུ་ཡངས་པོ་ཞེ་པོ་ཡོད་རེད། འདི་མང་ཆེ་བ་ཡེ་ཤུ་ཡེ་ཤུ་རེད་དེ། ད་དེ་རིང་སང་ཉིན་འདི་ནང་པའི་ཆོས་འདི་དངོས་གནས་འདི་ཨི་ཊ་ལི་དར་སོ་ཆེ་རུ་ཆེ་རུ་ཞེ་པོ་ཞིག་འགྲོ་གི། ཆོས་ཚོགས་ཕལ་ཆེར་བརྒྱ་གྲངས་སོ་འདྲ་བོ་ཅིག་འདུག་ག་འདྲ་ཡིན་ན། ཅིག་བསམ་བློ་བཏང་ན་འདི་ཕྱོགས་གཅིག་གི་འདི་ཡེ་ཤུ་ཆོས་འདི་གི་མི་འགྲིག་པ་འདི་གི་ལ་བརྟེན་ནས་འདི་མ་རེད། འདི་ཡིན་ས་མ་རེད། ཡེ་ཤུ་ཆོས་ལ་བརྟེན་ནས་ཡང་འདི་ཅིག་གི་ཤེས་ཚུལ་མ་འདང་བའི་བཟོ་འདྲ་བོ། གནས་ཚུལ་མ་འདང་བའི་བཟོ་འདྲ་བོ་ཅིག་གི་ཨ་ནི་ཅིག་བཙལ་དགོས་རེད་པ། བཙལ་ནས་པན་ད་གིན་ཞུ་བ་ནང་བཞིན་འདི་སྐྱེ་བ་སྔ་ཕྱི་དང་། ཨེ་ནས་ཚེ་འདི་གི་དོན་དག་དེ་ཚེ་ཕྱི་མའི་དོན་དག་ལ་སོགས་པ་འདི་ཚོ་གང་ག་ལོ་ཅིག་ཡེ་ཤུ་ནང་ལོགས་དེ་གི་ཞེ་དྲག་ཡོད་མ་རེད། ཨེ་ནས་དེ་འདྲ་ཡིན་ཙང་དེ་གི་མི་མང་པོ་ཅིག་གིས་འདི་ལ་བརྟེན་ནས་ནང་པའི་ཆོས་སླེབས་པ་རེད། ཕྱོགས་གཅིག་གི་ནང་པའི་ཆོས་ཀྱི་འདི་རྟེན་འབྲེལ་གྱི་རྣམ་གཞག་ཅིག་གིས་གསུང་གི་འདུག་ཨ། རྟེན་འབྲེལ་རྣམ་གཞག་ཟེར་ན་འདི་གི་གསུང་ཡ་འདི་གི་བཅོམ་ལྡན་འདས་གསུང་ཡ་འདི་སྤྱིར་བཏང་འདི་ཤེས་ཡོན་འདི་ག་རེ་ཟ། ཚན་རིག་ཤེས་ཡོན་འདི་གི་འདི་འདྲ་པོ་འདྲ་པོ་ཡོད་རེད། འདྲ་པོ་ཟེར་ན་ཕལ་ཆེར་གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་ཀ་མི་གང་ག་ལོ་མི་མང་ཆེ་བ་ཞིག་གི་འདི་གི་བསམ་བློ་འདི་འགྲོ་བསྡད་ཀྱི་ཡོད་རེད་པ། འོ་འདི་གི་ཡེ་ཤུ་ནང་ལོགས་འདི་གི་འདི་བསམ་བློ་འདི་ཚོ་འདི་ཡོད་མ་རེད། བྱས་ཙང་ཀ་འོ་འདི་ལ་བརྟེན་ནས་མི་མང་པོ་སླེབས་ཀྱི་ཡོད་རེད། ཨེ་ནས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། འདི་ཤུགས་ཆེན་པོ་ཞེ་པོ་ཡོད་རེད་པ། ཡེ་ཤུ་ནང་ལོགས་ཀྱི་གཞན་ཕན་པ་སྒྲུབ་ཡ་ལ་སོགས་པ་འདི་ཚོ་ཡོད་རེད་དེ། དེ་འདྲའི་གི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཡ་དང་། འདི་བྱམས་པ་ཆེན་པོ་སྐྱེ་ཐུབ་ཡ་དང་། འདི་ཚོ་ཡོད་མ་རེད། ཨ་ལས། ཨེ་ནི་སྒོམ་རྒྱབ་སྟངས། སྒོམ་རྒྱབ་སྟངས་རེད་པ། སྒོམ་རྒྱབ་སྟངས་འདི་ཅིག་ནང་པའི་ཆོས་ནང་བཞིན་འདི་གི་ནང་ལོགས་མང་པོ་ཞེ་པོ་ཞིག་འོ་འདི་ལ་བརྟེན་ནས་མང་པོ་ཡོང་གི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་གསུངས་པ་ཡིན་ན་ཨི་ཊ་ལི་ནང་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ད་དུང་ལས་ཤུགས་ཆེ་རུ་འགྲོ་གི་གསུང་གི་ཡོད་རེད་པ། མུ་མཐུད་ནས་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་ང་རང་ད་འདི་ལོ་30་གི་རིང་ལ་ནང་པ་ཡིན། ཆུང་ཆུང་སྐབས་ལ་རེད་པ། འདི་ང་སྐབས་སུ་འདི་ལོ་30་སྔོན་མ་སྐབས་སུ་འདི་ཕལ་ཆེར་ཆོས་ཚོགས་གཅིག་མ་གཏོགས་ཡོད་མ་རེད། ཨ་ལས། རེད་པ། ད་ལྟ་ཕལ་ཆེར་ཆོས་ལོ་55་གྲངས་སུ་འདྲ་བོ་ཅིག་འདུག་ལོ་30་ནང་ལོགས་ལ། ག་ས་ག་ལ་ཨི་ཊ་ལི་ག་ས་ག་ལ། བྱས་ཙང་འདི་དར་སོ་ཅིག་དེ་ཏན་ཏན་རྒྱ་ཆེན་པོ་ཡོང་གི་ཡོད། ད་འདི་ཨི་ཊ་ལི་ནང་ལོགས་ལ་ཡ་ནང་པའི་ཆོས་ལ་ཡ་དོ་སྣང་ཤུགས་ཆེན་པོ་ད་ཕྱིན་པ་དང་ད་ནང་བཞིན་ད་སྐུ་མདུན་ཆིབས་བསྒྱུར་སྐབས་སུ་ད་མི་མང་པོ་ཅིག་འཛོམས་པོ་དང་ལོ་རེ་ལོ་ནས་མང་རུ་འགྲོ་འདུག་འདི་བོད་ནང་གི་གནས་སྟངས་ལ་ཨི་ཊ་ལི་མི་མང་ཚོས་ཀྱི་དོ་སྣང་དང་བོད་ནང་གི་གནས་སྟངས་མང་ཧ་གོ་ཐུབ་ཡ་ཕན་ཐོགས་ཡོང་གི་རེད་དགོངས་མེད། ཞེ་དྲག་ཕན་གྱི་ཡོད་རེད། ཕྱོགས་གཅིག་གིས་རྒྱལ་བ་རིན་པོ་ཆེ་ངས་སྔོན་མ་ནས་འདི་ཨི་ཊ་ལི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཨ་ལས། འབྲེལ་བ་ཤུགས་ཆེན་པོ་ཡོད་རེད། དཔེར་ན་ང་རང་ཚོ་འདི་ཆོས་ཚོགས་གདན་འདྲེན་ཞུ་ཡ་ཅིག་གི་ལོ་20་ནང་ལ་ཐེངས་མ་ཞིག་ཕེབས་པ་རེད་པ། ཆིབས་བསྒྱུར་གནང་བ་རེད་པ། མང་པོ་ཞེ་པོ་ཡོད་རེད། འདི་གི་སྐབས་སུ་མི་མང་པོ་ཕལ་ཆེར་ཨི་ཊ་ལི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ག་སུ་ཡིན་པ་དང་ག་འདྲ་ཅིག་གནང་གི་ཡིན་པ་ཅིག་གི་ཕལ་ཆེར་མང་ཆེ་བ་དེ་ཧ་གོ་གི་ཡོད་རེད། དཔེར་ན་ངའི་ཨ་མ་དེ་ལོ་88་གྲངས་རེད། ཁོ་ལོ་ཆུང་ཆུང་སྐབས་ལ་རྒྱལ་བ་རིན་པོ་ཆེ་ག་འདྲ་ཡིན་པ་ཅིག་གི་འདི་འགྲོ་སྟངས་འདི་གི་ཧ་གོ་ས་རེད། དེབ་ནང་ལོགས་འདི་སྔོན་མ་སྔོན་མ་ནས་ཨི་ཊ་ལི་པ་འདི་གི་བོད་ལ་འགྲོ་མཁན་འདི་གི་ལོ་བརྒྱ་གྲངས་སྔོན་མ་འདི་གི་ལོ་རྒྱུས་ཡོད་རེད། བྱས་ཙང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཕྱོགས་གཅིག་གི་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་ཕེབས། སྔོན་མ་འདི་པོབ་ཡོད་རེད་པ། བླ་ཆེན་པོབ། བླ་ཆེན་པོབ་སྔོན་མ་ཡིན། དེང་སང་འདི་ཡིན་མ་རེད། བླ་ཆེན་པོབ་སྔོན་མ་དང་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡག་ག་ཅིག་ཡོད་རེད། ཕན་ཚུན་གཅིག་གི་ཞེ་པོ་ཡོད་རེད། འདི་ལ་བརྟེན་ནས་ཡང་བོད་གནས་ཚུལ་སྐོར་ལ་གཅིག་གི་དོ་སྣང་འདི་ཤུགས་ཆེ་རུ་ཆེ་རུ་ཕྱིན། ཨེ་ནས་ནང་པའི་ཨི་ཊ་ལི་ནང་པའི་གཅིག་གི་མང་རུ་མང་རུ་འགྲོ་གི་ཡིན་ཙང་ནང་པ་འགྲོ་དུས་སྒང་ལ་ཡང་བོད་བླ་མ་དང་འབྲེལ་བ་ཅིག་བསྟེན་གྱི་ཡོད་རེད་པ། འོ་འདི་གི་གནས་ཚུལ་འདི་ཡང་ཅིག་ ལགས་སོ། ཡོང་གི་འདུག་འོ་འདི་ལ་བརྟེན་ནས་ཤུགས་ཆེན་པོ་ཞེ་པོ་ཞིག་ཡོང་པ། ལགས་སོ། ཨ་ནི་ལགས་ད་སི་པེ་ནིཤ་སྐད་ཀྱི་གསུང་སྒྱུར་གནང་གི་ཡོད་ཙང་། ལ་ཏིན་ཨ་མེ་རི་ཁ་གི་ཁུལ་གྱི་ད་སི་པེ་ནིཤ་སྐད་རྒྱབ་མཁན་གྱི་མི་མང་པོ་ཅིག་ལ་ཡ་ད་འབྲེལ་བ་ཡོད་རེད་བ། ཁྱེད་རང་གཟིགས་པ་ཡིན་ན་གསུང་སྒྱུར་གནང་པའི་རིང་ག་ལ་ཡ་སི་པེ་ནིཤ་སྐད་རྒྱབ་མཁན་ནང་ལོགས་ལ་ཡ་ད་བོད་ཀྱི་ནང་པའི་ཆོས་དོ་སྣང་བྱེད་མཁན་མང་རུ་འགྲོ་གི་འདུག་མང་རུ་མང་རུ་འགྲོ། ཧ་ལས་པའི་མང་རུ་འགྲོ་གི་འདུག་ངའི་ལུང་པ་དཔེ་བཞག་ན། དཔེ་བཞག་ན། ཁྱེད་རང་གི་ལུང་པ་མ་བརྩིས་པ་བྱས། མ་བརྩིས་པ་བྱས། ཨ་ནི་ག་རེ་ཟ། ཨ་རི་ལྷོ་ཕྱོགས་ལ་མེག་སི་ཀོ་ནས་ཨར་ཇེན་ཊི་ན་བར་དུ་བྲ་སིལ་མ་གཏོགས་ང་རང་ཚོ་ཚང་མ་སི་པེ་ནིཤ་སྐད་རྒྱག་གི་ཡོད་རེད། ཨ་ནི་དངོས་གནས་ཆོས་ཚོགས་མང་རུ་མང་རུ་རག་གི་འདུག་གསར་པ་རྒྱག་ཆོས་ཚོགས་གསར་པ་རྒྱག་བླ་མ་གདན་འདྲེན་ཞུ། དངོས་གནས་དཔེ་ཧ་ལས་པའི་ཡག་པོ་འདུག་མང་རུ་མང་རུ། སྐད་སྒྱུར་མང་པོ་དགོས་རེད་ད་ལྟ་སི་པེ་ནིཤ་སྐད། སི་པེ་ནིཤ་སྐད་སྒྱུར་འདང་གི་མ་རེད་ད་ལྟ། སྐད་སྒྱུར་མ་བཏང་བ་ཡོང་གི་འདུག་ཁྱེད་རང་རོགས་པ་ཅིག་དགོས་དང་། ཨ་ནི་ཁྱེད་རང་བྱས་པ་ཡིན་ན་ད་ལ་ཏིན་ཨ་མེ་རི་ཁ་དང་སི་པེན་ཡང་སི་པེན་སྐད་རྒྱབ་མི་འདི་པ་ལ་ད་བོད་པའི་ནང་ཆོས་ལ་དོ་སྣང་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་བྱས་ནས་དོ་སྣང་བྱེད་ཀྱི་ཡོད་རེད། ག་རེ་ཕན་ཐོགས་ཡོང་གི་ཡོད་རེད་ཁོ་ཚོར། ཕན་ཐོགས་ཧ་ལས་པ་ཆེན་པོ་ཡོད་རེད་བ། ངའི་སེམས་པ་ལ་ག་རེ་ཟ། ནང་ཆོས་ཐོག་ལ་སྐད་ཆ་བཤད་དུས་ཐབས་དང་ཤེས་རབ་གཉིས་ཡོད་རེད་བ། བྱས་ཙང་ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་སྒོམ་ཡ་ཡོད་རེད། ཨ་ནི་ཤེས་རབ་ཀྱི་ཆ་ནས་རེད་བ། སྟོང་ཉིད་སྒོམ་དེ་འདྲ་འདྲ་བོ། བྱས་ཙང་ངའི་སེམས་པ་ལ་མི་རིགས་མི་མི་འདྲ་བ་ཆེན་པོ་གཉིས་རེད་བ། བྱས་ཙང་མི་ཁ་ཤས་ཀྱིས་སྙིང་རྗེ་སྒོམ་ཡ་ལ་ལས་སླ་པོ་འདུག་མི་ཁ་ཤས་ཀྱིས་སྟོང་ཉིད་སྒོམ་ཡ་ལ་འདིས་ལས་སླ་བ་རེད། བྱས་ཙང་ག་རེ་ཟ། ཐབས་ཤེས་འདྲ་མིན་འདྲ་ཡོད་རེད། ག་རེ་ཟ། བོད་ཀྱི་ནང་ཆོས་འདི་བྱེད་སྟངས་ཉམས་ལེན་བྱེད་སྟངས་ཧ་ལས་པའི་འདྲ་མིན་འདྲ་མིན་འདྲ་མིན་འདྲ་ཡོད་རེད། བྱས་ཙང་མང་པོ་འདང་ཡ་ཡོད་པ་ཡིན་ཙང་མི་གིས་སོ་སོ་ཉམས་ལེན་བྱེད་སྟངས་ཏག་ཏག་འདམ་ཐུབ་ཀྱི་རེད། བྱས་ཙང་ངའི་སེམས་པ་རྒྱུ་མཚན་འདི་རེད། ཨ་ནི་སི་པེ་ནིཤ་སྐད་རྒྱབ་མཁན་གྱི་ད་ལུང་པ་དེ་ཚོ་ད་བོད་དང་ས་ཐག་རིང་པོ་རེད་བ། ད་ཡིན་ནའི་ནང་པའི་ཆོས་ལ་ཡ་དོ་སྣང་བྱས་པའི་རྐྱེན་གྱིས་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ད་དཔེར་ན་ཉེ་ཆར་ད་གསར་འགྱུར་ནང་མང་པོ་ཐོས་སོང་། བོད་ཀྱི་དགོན་པའི་ཐོག་ལ་དམ་དྲག་ཀིརྟི་དགོན་པ་དང་དེ་འདྲ་དམ་དྲག་བྱེད་ཡ་དེ་ཚོའི་གནས་ཚུལ་སྐོར་ལ་ཡ་ད་དོ་སྣང་དེ་ཤུགས་ཆེ་རུ་འགྲོ་གི་རེད། འགྲོ་གི་འདུག་གས། རེད། ངའི་ལུང་པ་ཡང་མ་ཚིག་ན། ཁྱེད་རང་གི་ལུང་པ་འདི་དམར་ཤོག་ཡིན་ཙང་རེད། དམར་ཤོག་ཡིན་པ་ཡིན་ཙང་ཁོ་རང་ཚོ་ག་རེ་ཟ་ཚོད་མ་མང་པོ་རྒྱག་གི་ཡོད་རེད། བོད་ཀྱི་གནས་སྟངས་དེ་འདྲ་དེ་འདྲ་མ་རེད། ང་ཚོ་ཟིན་ཟེར་གི་ཟེར་གི་རེད། ཡིན་ནའི་ངའི་ལུང་པ་མ་ཚིག་ན་ཨ་ནི་ལུང་པ་གཞན་དག་འདི་བོད་ཀྱི་གནས་སྟངས་ཡིན་ད་ཡིན་100%ཧ་གོ་གི་རེད། ཧ་གོ་གི་འདུག་ཧ་གོ་གི་རེད། རའོ་རའོ། རང་དབང་ཡོད་ན་ཨ་ནི་བོད་ཀྱི་གནས་སྟངས་བཤད་ཡ་ཡོད་རེད། ཨ་ནི་ཆོས་ཞུ་མཁན་ཚོས་རྒྱུན་དུ་ད་གོང་ས་མཆོག་གསུང་ཆོས་དང་དེ་འདྲ་ལ་ཕེབས་དུས་ཙམ་པ་ཆོས་གཅིག་པོ་མིན་པ་བྱས་ཡང་བོད་ནང་གི་གནས་སྟངས་ལ་སྐད་ཆ་བཤད་མཁན་མང་པོ་ཡོང་གི་དོ་སྣང་དང་ད་ཕ་གི་ལ་ཡ་དཀའ་ངལ་ཡོད་དུས་སེམས་ཁྲལ་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་གས། ཡོང་གི་འདུག་ཡོང་གི་འདུག་མང་རུ་མང་རུ་ཡོང་གི་འདུག་ཨ་ནི་སྐུ་ཞབས་ཕ་བྷི་ཛི་ཡོ་ནི་ད་བོད་ནང་ལོགས་ལ་ཐེངས་མང་པོ་ཅིག་ཕེབས་འདུག་ཨ། རེད། ཁྱེད་རང་བོད་ནང་ལོགས་ཕེབས་དུས་ཙམ་པ་ཕ་གི་ནང་གི་གནས་སྟངས་དེ་ཚོ་ག་འདྲ་འདྲ་ཅིག་གཟིགས་སོང་། ཨ་ལས་དང་པོ་དང་པོ་འདི་གི་འདི་བོད་ནང་ལ་གནས་སྟངས་ག་འདྲ་ཅིག་ཡོད་མེད་ཕར་མ་འགྲོ་གོང་ལ་ཧ་གོ་གི་ཡོད་རེད་པ། གསར་འགྱུར་ནང་ལ་འདྲ་དེ་ལོ་རྒྱུས་ནང་ལ་བསྡད་འདུག 1987ལོ་ལ་དང་པོ་ཕྱིན་པ་ཡིན། 87། 87འདི་འདི་གི་སྐབས་སུ། འདི་ཟིང་ཆ་མ་ལངས་གོང་ལ་ཕྱི་ཟིང་ཆ་ལངས་པ་རེད་པ། རེད་རེད། འདི་ཕྱི་ཟླ་8པའི་སྐབས་སུ་འདི་རེད། ང་ཕྱི་ཟླ་7པའི་ཕྱིན་པ་ཡིན། ག་འདྲས་ཅིག་འདུག་ངས་ལ་མ་འགྲོ་གོང་ལ་ཧ་གོ་གི་ཡོད་རེད། དེ་འདྲས་ཅིག་མིན་འགྲོ། དེ་འདྲས་ཅིག་བྱུང་། དེ་འདྲས་ཅིག་བྱུང་ལ་བོད་པ་དང་བླ་མ་ཚོ་འདི་ལོ་རྒྱུས་གནང་གི་ཡོད་རེད་པ། ཕར་འགྲོ་དུས་གང་ལ་ཡང་དངོས་སུ་མཐོང་སོང་། ག་ལེ་གང་ཟ་འདི་རྒྱ་མི་ཅིག་རྒྱ་མི་ཟེར་ན་འདྲ་འདི་གི་དམག་མི་དེ་རེད་པ། རྒྱ་མི་དམག་མི་དམར་ཤོག་འདི་གི་འདི་དཔུང་ག་ཚོད་ཆེ་སོང་དེ་བ་འདི་དགོན་པ་ག་ཚོད་འཐོར་སོང་། མི་འདི་ཅིག་བུ་བུ་མོ་དང་རྨོ་རྨོ་ལགས་དང་མང་པོ་ཞེ་པོ་ཅིག་གི་པའི་སྡུག་བསྔལ་ཞིག་གི་འདི་པའི་ཡུན་རིང་པོ་ཞེ་པོ་ཅིག་མྱངས་རེད། འདི་དངོས་སུ་མཐོང་སོང་། དངོས་སུ་མཐོང་སོང་། ང་དང་མཉམ་དུ་བསྡད་དུས་ཕྱི་རྒྱལ་མང་པོ་ཞེ་པོ་ཡོད་རེད། ཕྱི་རྒྱལ་མང་པོ་ཡོད། མང་པོ་ཞེ་པོ་ཡོད་རེད་འདི་གི་སྐབས་སུ། འདི་རྗེས་ལ་ཡང་ཐེངས་མ་མང་པོ་འགྲོ་མྱོང་། མ་གཞི་འདི་གི་སྐབས་སུ་འདི་དཔེ་ཤུགས་ཆེན་པོ་ཞེ་པོ་ཞིག་འདི་ལས་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་བླངས་སོང་ང་། གཏིང་ནས་ད་བོད་དོན་ཅིག་གི་སྐོར་ལ་ཅིག་གི་སོང་ན་མ་གཏོགས་རེ་བ་ཡོད་མ་རེད། བསྡད་དུས་གཙོ་བོ་འདི་བོད་པ་ཚོ་བོད་རིགས་ཀྱི་ཅིག་ཁོ་རང་ཚོ་སྙིང་རྗེ་རེད་པ། སྙིང་རྗེ་བྱས་ནས་ཅིག་གི་ད་ཅིག་སོང་ན་མ་གཏོགས་རེ་བ་ཡོད་མ་རེད། ད་སྤྱིར་བཏང་འདི་བོད་པ་ནང་བཞིན་ཅིག་གི་འདི་སྡུག་པོ་ཞེ་པོ་ཞིག་མྱངས་མཁན་འདི་གི་མི་མང་འཛམ་གླིང་མང་པོ་ཡོད་རེད་པ། རེད་རེད། ཨ་ཧྥེ་རི་ཀ་ཡིན་ན་པ་ཀ་ས་ཀ་ལ་ཅིག་གི་འདི་སྐྱབས་བཅོལ་བ་མང་པོ་ཡོད་རེད་པ། རེད། འདི་ཚོ་འདི་ནས་ཚོ་འདི་ཚོ་གང་ག་ལོ་འདྲ་པོ་འདྲ་པོ་ཡོད་རེད། ཡང་བོད་ལ་འདི་དེ་དམིགས་བསལ་སུ་འདྲ་པོ་ཅིག་འདུག་ག་རེ་དམིགས་བསལ་ཡོད་རེད་ཟེར་ན། བོད་ཀྱི་པ་ཕན་ཐོགས་སྒྲུབ་ཡ་དང་བོད་དོན་སྒྲུབ་ཡ་ཅིག་ཕྱོགས་གཅིག་གི་ མི་མང་ལ་ཕན་པ་ཡོད། ཕན་གྲུབ་འགྲོ་བའི་ཡོང་གི་ཡོད་རེད་པ། རེད་རེད། འདི་བོད་མི་མང་ཕྱོགས་གཅིག་གིས་ང་རང་ཚོ་གང་ག་ལོ། ང་འདུག་འདུག་བྱས་པ་ལ་བརྟེན་ང་རང་ཚོ་གང་ག་ལོ་གཅིག་གི་ཕན་ཐོགས་པོ་ཞེ་པོ་ཞིག་ཡོད་ར་གི། ག་རེ་རེད་ཟེར་ན་བོད་རིག་གཞུང་། བོད་རིག་གཞུང་གཅིག་གི་འདི་དམིགས་བསལ་རེད། ཤན་ཐབས་འདི་ཤན་རིག་གཞུང་འདི་ཅིག་འཛམ་གླིང་ཡོད་འདི་འདི་ཤན་ཐབས་མི་འདྲ་བ་ཡོད་རེད། ག་རེ་ཅིག་ཤན་ཐབས་མི་འདྲ་ག་རེ་ཅིག་ཡོད་རེད་འདི་ལབ་དགོས་ཡོད་རེད་པས། རེད་སོང་། ལབ་མི་དགོས་སུ་འདྲ་བོ་ཞིག་ཡིན་ན་ཡང་ནང་པའི་ཆོས་ག་རེ་བྱེད་ག་རེ་ཟེར་གི་རེད་ཟེར་ན། རིག་གཞུང་འདི་ལ་བརྟེན་ནས་ངོ་མ་འདི་གི་ཅིག་ག་རེ་ཟ། བདེ་བ། བདེ་བ་སྐྱེ་ཡ་དང་། སྡུག་བསྔལ་སྤང་ཡ་དག་གི་ནམ་གྱི་སེམས་ཞི་བདེ་ཡོང་ཡ་དེ་གི་རིག་གཞུང་འདི་མ་གཏོགས་གཞན་རིག་གཞུང་འདི་ཡི་བཤད་སྲོལ་ཡོད་མ་རེད་པ། བྱས་ཙང་ཀ་འདི་ངས་འདི་ག་ལེ་ག་ལེ་འདི་མདོར་ན་འདི་གི་མཇུག་མ་ལས་སོ། མཇུག་མ་ལངས་སོ། རྒྱལ་བ་རིན་པོ་ཆེ་འདི་གསུང་བཤད་ཅིག་འདུག་ཟེར་ནི་ག་འདྲ་ཅིག་ཡིན་ན་འདི་དངོས་གནས་རེད་པས། ག་འདྲ་ཡིན་ན་ཅིག་གི་འདུག་བལྟས་ན་དངོས་གནས་རེད་ཤག་བོད་རིག་གཞུང་མེད་ན་འཛམ་གླིང་འདི་གི་ནང་ལོགས་འདི་གི་བོད་རིག་གཞུང་དཔེ་དེ་ཅིག་གི་བརླག་འགྲོ་གི་ཡོད་ན་ནག་ཁུང་ནག་ཁུང་ནག་པོ་ཅིག་གི་ནང་ལོགས་འཛུལ་ཡས་སུ་འདྲ་པོ་ཞིག་ཡོད་རེད། ག་རེ་ཟེར་ན་དེ་རིང་སང་ཉིན་ཅིག་བལྟས་དང་ཁང་ཁ་ལོ་ཧ་གོ་གི་ཡོད་རེད། ནམ་རྒྱུན་ཅིག་དེ་རིང་སང་ཉིན་འདི་ཕྱིའི་དངོས་པོ་ཡར་རྒྱས་གཏོང་ཡ་ལ་བརྟེན་ནས་ཅིག་ག་རེ་ཟ་འདི་ཕན་པ་འགྲོ་ཡ་ཡོང་གི་འདི་མ་གཏོགས་ཡོང་གི་ཡོད་མ་རེད་པ། ཨ་ནི་ཕན་པ་ག་འདྲས་འགྲོ་གི་རེད། ཅིག་ག་ཚོད་ཡར་རྒྱས་གཏོང་ཡ་ཅིག་གི་མིའི་སེམས་ཀྱི་ཅིག་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། མ་སྐྱིད་རུ་སྐྱིད་རུ་འགྲོ་གི་ཡོད་རེད། འདི་མཉམ་དུ་དེ་འདུག་སེ་ཡོད་རེད་པ། བྱས་ཙང་ཀ་འདི་ནང་གི་སེམས་ཅིག་གི་འདི་ཞི་བདེ་གཏོང་ཡ་དང་བདེ་བ་འགྲོ་ཡ་ཅིག་གི་ཐབས་ལམ་ཅིག་དགོས་གི། ཐབས་ལམ་ག་པར་རག་གི་ཡོད་རེད་ཟེར་ན། བོད་རིག་གཞུང་ནང་ལོགས་རག་གི་ཡོད་རེད། འོ་འདི་རེད། ལགས་སོ། ཨ་ནི་ལགས། ད་དཔེར་ན་ཨ་ནི་ལགས་ཀྱི་ལུང་པ་ཡིན་ནའི་ཆོས་དཔེ་དེ་བཀག་བཞག་ཡོད་རེད། དམར་ཤོག་གི་འོག་ལ་ཡིན་ཙང་ད་བོད་ཡིན་ནའི་རྒྱ་ནག་གི་འོག་ལ་ཡིན་ཙང་ཆོས་ཉམས་ལེན་བྱེད་ཡ་དང་རང་དབང་གི་ཐོག་ནས་ཆོས་བྱེད་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེའི་ཐོག་ལ་ཨ་ནི་ལགས་ད་དུས་ཚོད་ཞེ་དྲག་མི་འདུག་མཇུག་དེ་ལ་བསམ་ཚུལ་ཅིག་གསུངས་དང་། ག་རེ་དགོངས་གནང་འདུག་དངོས་གནས་བྱས་ན། ནང་ཆོས་ཀྱི་ཉམས་ལེན་བྱེད་ཡ་འདི་དཔེ་ག་རེ་ཟ་སོ་སོ་གི་སེམས་འདུལ་བ་མ་གཏོགས་ཞེ་དྲག་གི་ཕྱི་ལོགས་མང་པོ་ཐོན་ཡ་ཡོད་མ་རེད། ཕྱི་ལོགས་ཀྱི་དུག་ལོག་གྱོན་ཡ་རེད་པ། ཨ་ནི་ཆོ་ག་བྱེད་དེ་འདྲ་དངོས་གནས་བྱས་ན་འདི་ཞེ་དྲག་གི་གལ་ཆེན་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡང་ནམ་རྒྱུན་གསུངས་པ་ནང་བཞིན་སོ་སོ་ག་རེ་ཟ་སེམས་ཀྱི་འདུལ་བ་འདི་ནང་ཆོས་ངོ་མ་རེད། སློབ་སྦྱོང་བྱས་ཨ་ནི་ཉམས་ལེན་བྱས། བྱས་ཙང་གལ་སྲིད་ལུང་པ་གི་གནས་སྟངས་ཡང་སྡུག་ཅག་ཡོད་ན་ཡང་སོ་སོ་ནང་ལ་རེད་པ་གསང་བ་བྱས་ནས་སེམས་ཀྱི་འདུལ་ཡག་གི་ཆེད་དུ་ལས་ཀ་བྱས་ན་ཨ་ནི་འདི་ཆོས་ཀྱི་ནང་ཉམས་ལེན་འདི་རེད། ཨ་ནི་ཡང་ག་རེ་ཟ་ང་རང་ཚོ་དགེ་བ་ག་རེ་ཡིན་ན་ཨ་ནི་ནང་ཆོས་ག་རེ་ཤེས་ན་ཡང་འདི་ང་རང་ཚོ་བླ་མ་དང་དགེ་རྒན་གྱི་བཀའ་དྲིན་ཆེན་པོ་ནས་ཡོང་ཡོད་རེད། བྱས་ཙང་ཡང་བླ་མ་ལ་གུས་པར་བྱས། བླ་མ་ལ་ག་རེ་ཟ་བཀའ་དྲིན་ཞུ། ཨ་ནི་འདི་ང་རང་ཚོ་བླ་མ་དང་ནང་ཆོས་དང་བོད་ཡིག་ཚང་མ་ཆོས་ཁོ་རང་ལ་རྟོགས་པ་ལུང་གི་ཆོས་སྐོར་དང་རྟོགས་པའི་ཆོས་སྐོར་གཉིས་ཀ་དཔེ་སྲུང་ཡག་གི་ཆེད་དུ་ལས་ཀ་མང་པོ་བྱེད་དགོས་རེད། ལགས་སོ། ཨ་ནི་སྐུ་ཞབས་ཧྥ་བྷྲི་ཛི་ཡོ་ད་ད་ལྟ་ང་ཚོ་དུས་ཚོད་མང་པོ་བཞག་མི་འདུག་ད་ལྟ་ངས་ཨ་ནི་ལགས་ཞུས་པ་ནང་བཞིན་རེད། ད་བོད་ནང་ལ་མི་དེ་ཚོ་དཀའ་ངལ་མང་པོ་ཞིག་འཕྲད་གནང་གི་ཡོད་རེད། ཡིན་ནའི་ལས་ཕྱི་རྒྱལ་ལ་ཡ་ད་རྣམ་པ་ཚོ་ནང་བཞིན་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་གི་མི་དེ་འདྲས་ཀྱིས་ད་བོད་པའི་ནང་ཆོས་དང་རིག་གཞུང་ལ་དོ་སྣང་ཤུགས་ཆེན་པོ་དེ་ག་ཞིག་ཡོད་རེད། བྱས་ཙང་དཀའ་ངལ་འཕྲད་བཞིན་པའི་བོད་ནང་གི་མི་མང་དེ་ཚོ་ལ་ཁྱེད་རང་བཀའ་མོལ་ཅིག་གནང་ཡ་རག་པས་ག་རེ་གསུངས་ས་རེད། ད་གཙོ་བོ་འདི་རྒྱ་གར་ཡོད་བསྡད་མཁན་བོད་པ་ཚོ་འདི་གང་ག་ལོ་ཧ་གོ་གི་ཡོད་རེད། ནང་འདྲ་ཡོད་མ་རེད་འདི་ཚོ། ཡང་གཙོ་བོ་འདི་བོད་ལ་ཡོད་བསྡད་མཁན་བོད་རིགས་ཚོ་འདི་གི་དྲང་པོ་བཤད་ན་ང་རང་ཚོ་འདི་ཕྱི་རྒྱལ་ཕྱོགས་ལ་འདི་བོད་གནས་ཚུལ་ག་འདྲས་ཅིག་ཡིན་མིན་བདེན་པ་ག་རེ་ཡིན་པ་འདི་ག་ལེ་གང་ཟག་ཧ་གོ་གི། ག་ལེ་གང་ཟག་རྒྱ་མི་འདི་གི་ག་ཚོད་ལབ་ན་ག་རེ་ལབ་ན་ཁོ་རང་ཚོ་འདི་སྐྱབས་འདྲ་ག་རེ་བྱས་ན་འདི་སྐྱག་རྫུན་སྐྱག་ན་རེ་ག་ལེ་གང་ཟག་ཧ་གོ་གི། བྱས་ཙང་ཀ་འདི་སེམས་ཤུགས་མ་བརླག་ང་ཅི་མ་གཏོགས་ཏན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 ་བདེན་པ་ལངས་གི་རེད། ང་རང་ཚོ་ཏན་ཏན་གང་ཐུབ་ཅི་ཐུབ་གང་མུ་མཐུད་ནས་ཅིག་གི་གང་ག་ལོ་གང་འདི་གི་ཕྱོགས་ལ་ཅིག་སྐྱབས་བཅོལ་ཟེར་ན་འདི་རོགས་པ་ཟེར་ན་ཅིག་འདི་ཏན་ཏན་ཏིག་ཏིག་བཟོ་གི་རེད། བཟོ་གི་ཡིན། ག་དུས་ཡིན་ན་འདི་སེམས་ཤུགས་མ་བརླག་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གསུང་བ་ནང་བཞིན་ང་ཅི་མ་གཏོགས་བདེན་པ་ཡིན་ཙང་བདེན་པ་ལངས་གི་རེད། འདི་སྐྱག་རྫུན་ཡིན། སྐྱག་རྫུན་ཡིན་ཙང་འདི་ཚོ་འདི་མེད་པ་བཟོ་གི་རེད། ཨོ་འདུག་སེ་ཅིག་གནང་རོགས་གནང་ཞུ་གི་ཡིན། ཨེ་ནས་གང་མགྱོགས་པོ་མཇལ་ཡོང་། གང་ག་ལོ་ཐང་ཆེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལགས་ད་ད་ལྟ་དཔལ་དུས་ཀྱི་དབང་ཆེན་འཁོར་ལོ་འདི་ད་དངོས་གཞི་སྔོན་འགྲོའི་གི་གསུང་ཆོས་དེ་ཚོ་ད་སང་ཉིན་ནས་དབུ་བཙུགས་དགོས་རེད། ཐུགས་བྲེལ་མང་པོ་ཡོད། བྲེལ་བ་ད་བྲེལ་བ་ཚ་པོ་ཡོང་གི་རེད་བསམ་གི་འདུག་ད་ད་རིང་ནས་ད་བྲེལ་བ་དུས་ཚོད་འདི་འདྲས་ཅིག་ལ་ཡ་དེ་ ང་ཚོ་དེ་གསུང་ག་རེ་ཕེབས་པ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ་ཐུགས་རྗེ་གནང་། ལགས་འོང་། ཨ་ནི་ད་ག་ནང་བཞིན་སྐུ་ཞབས་ཕ་བྷི་རི་ཛི་ཡོ་ཐུགས་རྗེ་གནང་། དེ་རིང་དེ་ཕེབས་བྱས་བཀའ་མོལ་ཡག་པོ་ཞེ་དྲག་གནང་ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ་ད་ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡ་དཔལ་དུས་ཀྱི་དབང་ཆེན་གྱི་འཁོར་ལོ་ད་བསྐོར་བཞིན་པ་རེད། ད་རིང་གི་དུས་འཁོར་དབང་ཆེན་སྐབས་31་པ་དེ་ད་མི་སྟོང་ཕྲག་10་ལྷག་ཙམ་ཞིག་ཕེབས་བྱས་ཧ་ཅང་གཟབ་རྒྱས་ངང་ནས་ད་ག་རང་འཚོགས་བཞིན་པ་རེད། ཁ་སང་དུས་འཁོར་དབང་ཆེན་གྱི་དབུ་འཛུགས་མ་ཞུས་གོང་གི་སྐུའི་འཁྲུངས་སྐར་ཉིན་གང་གི་ས་ཆོག་སྐབས་སུ་ཡང་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གྱི་སྐོར་ལ་ཡང་རིམ་པ་ཅིག་ངོ་སྤྲོད་མཛད་གནང་ཤག་དེ་སྐོར་བརྙན་པར་ཅིག་ང་ཚོས་ད་ལྟ་གྲ་སྒྲིག་ཞུས་ཡོད། དེའི་རྗེས་ལ་ཡང་ང་ཚོས་གསུང་སྒྱུར་གཞན་གཉིས་སྐུ་མགྲོན་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་གི་ཡིན། སྔོན་ལ་སྐུ་མདུན་གྱིས་ད་ལྟ་དུས་འཁོར་དབང་ཆེན་སྐོར་གྱི་ངོ་སྤྲོད་དུམ་ཙམ་ཅིག་གཟིགས་རོགས་གནང་། དུས་འཁོར་དབང་ཆེན་ཐེངས་མ་བྱས་ན་31་པ་ཡིན་པ་རེད། ཙང་ད་དབང་ཚར་མང་པོ་བྱས་འདུག་བ། དང་པོ་ངས་འདི་དུས་འཁོར་དབང་ཆེན་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། རྩེ་ཕོ་བྲང་ལ་ཡ། དེ་དུས་ང་ལོ་ག་ཚོད་ཡིན་ན། གང་ལྟར་ཕྱི་ལོ་1954་ལ་ཡིན་ན། དྲན་གྱི་འདུག་གས། ཕལ་ཆེར་54་ངས་བསྙེན་རྫོགས་བསྒྲུབས་པའི་ལོ་དེ་ཡིན་འགྲོ། བྱས་ན་འོ་གང་ལྟར། ཡིན་གཟུགས་ཀྱི་མདུན་ནས་དབང་དེ་ཞུས་པ་རེད། དེ་དུས་དབང་གི་མཇུག་དེ་དཀྱིལ་འཁོར་གྱི་ཆོ་ག་གཞན་དག་ལས་ཡོང་གི། དུས་འཁོར་གྱི་དཀྱིལ་འཁོར་གྱི་མཇུག་དེ་ལས། དེ་དཀྱིལ་འཁོར་གྱི་གཙོ་བོ་ལ་ཡ་སློབ་མ་ཡ་ག་སོ་རེ་ཕ་གིའི་ཅིག་ཕ་གིའི་རྒྱུན་འཛིན་མཁན་གྱི་ད་སློབ་མ་ཡ་དཀྱིལ་འཁོར་གྱི་གཙོ་བོ་ལ་དབུལ་ཡག་ཅིག་ཡོད་རེད། འོ་དེ་དུས་ཡིན་ཙམ་ཞིག་དེ་གནང་བའི་ཁ་ཐུག་ལ་ཡ་ཨ་ནི་ཐུགས་ཕ་གིའི་གྱོང་པོ་གནང་བྱས་དེ་འདྲ་གནང་བ་ཅིག་ང་གསལ་པོ་དྲན་གི། ཆད་མེད་ཐུགས་ཀྱི་སྨོན་ལམ་ཞེ་པོ་ཅིག་གནང་ཡོད་ས་རེད། དེ་ནས་བོད་ལ་ཡང་དུས་འཁོར་དབང་ཆེན་ཚར་གཉིས་རེད་པས་གཅིག་བྱས་མི་འགྲོ། དེ་ནས་རྒྱ་གར་ལ་སླེབས་ནས་དང་པོ་དེ་ཐེག་ཆེན་ཆོས་གླིང་ཡིན་པ། དང་པོ་དེ་མ་རེད་པས། ཐེག་ཆེན་ཆོས་གླིང་དང་པོ་དེ་ཐེག་ཆེན་ཆོས་གླིང་ལ་བྱས་པ་རེད། དེ་དུས་དུས་འཁོར་དབང་ཆེན་ཚར་ནས། དེ་ཞུགས་ཏེ་དགོང་དག་ཅིག་གཉིད་ལམ་ལ་ཡ། ང་འདི་ཕ་གི་དཀྱིལ་འཁོར་གྱི་བསྡུ་ཤོག་བྱས་ནས་སྟེགས་བུའི་སྒང་དེ་བསྡད་དེ་བཞག་ཨ་ནི་ཁོ་ཚོ་སྐུ་ཞབས་ཚོ་དེ་མཐའ་ལ་ཡ་འདུག་སྐོར་བྱས་ཡོད་དེ་ངེད་ཚོས་ནམ་རྒྱུན་གུ་ཤྲི་གསོལ་འདེབས་སོགས་འདྲ་ཡོད་རེད་པ། ད་དེའི་ཚོད་དེ་ཞུ་བ་ལུས་བསྐུལ། ཞུ་བ་ལུས་བསྐུལ་བ། ད་རྒྱལ་ནང་ལ་ཡ་ད་དུས་འཁོར་ལ་ཡོད་རེད། གསང་བ་འདུས་པ་ལ་ཡོད་རེད། ཀྱེ་རྡོར་ལ་ཡོད་རེད། གཙོ་བོ་ག་སོགས་རེད་པ་གི། བདེ་ཆེན་ཆོས་ཀྱི་དབྱིངས་སུ་མ་ག་སོགས་རེད་ད། ཆོས་སྐུ་བདེ་བ་ཆེན་པོའི་དབྱིངས་སུ་མ་ག་སོགས་རེད། མཉམ་པར་བཞག་ནས། དེ་ལས་ཡང་གཞི་ནས་ཡང་གཟུགས་སྐུ་ཤར་ཡག་དོན་དག་ལ་ཡ། ཨ་ནི་ཞུ་བ་ལུས་བསྐུལ་ཟེར་ཡོང་གི་འདུག་བ། དེ་ཚོ་ང་དཀྱིལ་འཁོར་གྱི་དབུས་དེ་བསྡད། སྟེགས་བུའི་དབུས་དེ་བསྡད། ཨ་ནི་མཐའ་ལ་ཡོད་མཁན་ཚོས་ཞུ་བ་ལུས་བསྐུལ་བཏོན་སོང་། ད་བསྡུ་ཆོག་མ་ཅིག་བྱས་ཚར་རེད། ད་ཡར་སླར་ཡང་ཨ་ནི་དེ་ཡར་དཀྱིལ་འཁོར་གསར་དུ་ཡར་ག་སོགས་ར་བཞེངས་ནས་དབང་བསྐུར་ཡ་མང་པོ་ཅིག་ཡོང་ཡག་གི་ཕལ་ཆེར་རྟེན་འབྲེལ་ཞིག་རྩིས་ཆོག་ནས་ཆོག་ཡག་བཟོ་ཅིག་རེད། ས་ད་དེ་རིང་དེ་དུས་འཁོར་དབང་ཆེན་གཅིག་བྱེད་ཀྱི་ཡོད་རེད། ངས་ནམ་རྒྱུན་དུས་འཁོར་དབང་ཆེན་བྱེད་དུས་ཙ་ནས། ཁྱབ་བསྒྲགས་དེ་དུས་འཁོར་དབང་ཆེན་ཡོད་ཟེར་ལབ་དུས་མི་མང་པོ་སླེབས་ཀྱི་འདུག་བ། ངས་ཕ་གིའི་རིག་པ་བསྒྲིམས་ནས་བློ་རྩེ་གཏད་ས་རུ་དེ་སྔོན་འགྲོའི་ནང་ཆོས་འགྲེལ་བཤད་རྒྱག་ཡ་དེ་ངས་གཙོ་བོ་བྱེད་ཀྱི་ཡོད་རེད། གཡོ་སྒྱུར་ཏོག་ཙམ་བྱེད་དགོས་རེད་ཡ། དུས་འཁོར་དབང་ཆེན་ཡོད་ད་ཟེར་ལབ་ན་མི་མང་པོ་ཡོང་བསྡད་ཀྱི་འདུག་ག་ནང་ཆོས་ངོ་སྤྲོད་ཡིན་ད་ཟེར་ལབ་ན། འོ་ད་ནང་ཆོས་ད་ཤེས་ཀྱི་ཡོད། བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཆོས་ལ་སྐྱབས་དགེ་འདུན་སྐྱབས་སུ་ཟེར་ན་ནང་ཆོས་རེད་ཟེར། ད་ང་ནང་ཆོས་ཤེས་ཀྱི་ཡོད་ཟེར་ན་མང་པོ་འདི་ཟེར་བསྡད་ཀྱི་འདུག་བྱས་ཙང་ཀ་ནང་ཆོས་ངོ་སྤྲོད་ཡིན་ཟེར་ལབ་ན་ཕལ་ཆེར་ཡོང་མ་རེད། དུས་འཁོར་དབང་ཆེན་ཡོད་ཟེར་ལབ་ན་ཨེ་ནི་ཅིག་དབང་མགོ་གི་ཚུད་ཁོག་མ་རེད་དེ། ཡིན་ནའི་ཅིག་ཡང་དོ་སྣང་རུ་བྱས་ནས་ཡོང་བསྡད་མཁན་ཡོང་འདུག་ག་ཟེར་བ་ད་དེ་རེད། ད་ག་རང་སྔོན་འགྲོའི་བཀའ་ཆོས་དེ་རེད། ད་གཙོ་བོ་དམིགས་ཡག་ཅིག་གི་དེའི་གཞུང་དེ་སྒོམ་རིམ་བར་པ་དེ་བཙན་པོ་ཁྲི་སྲོང་ལྡེ་བཙན་རང་གིས་བསྐུལ་མ་གནང་བྱས། ཨ་ནི་སློབ་དཔོན་པདྨའི་ངང་ཚུལ་ཀ་མ་ལ་ཤཱི་ལས་བོད་ལ་ཡ་ད་མཛད་པ་ཞིག་རེད་འདུག་ག། ཁོ་རྟེན་འབྲེལ་ཞིག་མེད་འགྲོ་བསམ་དྲན་གི། ཨ་ནི་བརྗོད་བྱ་དེ་ཚང་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་གཙོ་བོ་ཞི་ལྷག་གཉིས་པོ་དེ་སྒོམ་སྟངས། ད་དབུ་མའི་ལྟ་བ་དེ་ཐ་སྙད་དུ་རང་མཚན་བཞེད་པའི་དབུ་མ་པ་རེད་དེ། ཡིན་ནའི་གང་ལྟར་ཞི་ལྷག་གཉིས་པོ་དེ་སྒོམ་སྟངས་དེ་ཡག་པོ་ཞེ་པོ་ཅིག་འདུག་ག། ད་དེ་འདྲ་ཡིན་དུས་དེ་ཡང་འབྲེལ་ཆེན་པོ་ཅིག་ངས་མཐོང་ཡོང་གི་འདུག། ནམ་རྒྱུན་ཡང་ཡང་བཤད་བསྡད་ཀྱི་སྒོམ་རིམ་བར་པ་དེ། ད་དེ་བྱང་ཆུབ་སེམས་སྦྱོང་སྐོར་ལ་ཡང་ལག་ལེན་སོ་བདུན་མ་དེ་ཡང་ཅིག་བྱང་ཆུབ་སེམས་སྒོམ་མཁན་གྱི་ཉིན་རེ་ཉིན་རེ་ཅིག་ཉམས་ལེན་བྱེད་སྟངས་སྐོར་ལ་ཡང་གསལ་པོ་ཡོད་པ་ཡིན་དུས་ཙང་ནས་ལག་ལེན་སོ་བདུན་མ་དེ་བྱས། ཨོ་སྔོན་འགྲོ་དེ་འདི་བཤད་ཡག་རྩིས་རེད། ལགས་སོ། ད་ལྟ་རྣམ་པ་ཚོས་གཟིགས་པ་དེ་ད་དེ་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡ་དུས་འཁོར་དབང་ཆེན་གྱི་ཉི་མ་དང་པོ་དེ་ས་ཆོག་གི་སྐབས་སུ་གོང་ས་མཆོག་གིས་བཀའ་སློབ་སྩལ་བ་ཞིག་རེད། ད་ད་ལྟ་སྐལ་པ་བཟང་པའི་དུས་འཁོར་དབང་ཆེན་གྱི་དུས་ཚོད་དེ་ལ་ཡ་ད་ད་རེས་ནམ་རྒྱུན་དང་མ་འདྲ་བའི་དུས་འཁོར་དབང་ཆེན་དེ་ལ་ཡ། འཛམ་བུ་གླིང་གི་སྐད་རིགས་མི་འདྲ་བ་དགུ་ཅིག་ནང་ལ་ཡང་མར་བསྒྱུར་གནང་བྱས། དུས་གཅིག་ལ་བསྒྱུར་གནང་བྱས་གསུང་སྒྱུར་དེ་འདྲ་མང་པོ་དེ་ཕེབས་བསྡད་ཡོད་རེད། བྱས་ཙང་ང་ཚོས་ད་རིང་གི་ལས་རིམ་འདིའི་ནང་ལ་ཡང་གསུང་སྒྱུར་རྣམ་པ་འདི་གའི་ནང་ལོགས་ནས་ད་བཞི་དེ་གདན་འདྲེན་ཞུས་བྱས། འཛམ་བུ་གླིང་ནང་ལ་ཡང་བོད་ཀྱི་ནང་པའི་ཆོས་ལ་དོ་སྣང་སྐོར་ལ་ཡང་བགྲོ་གླེང་ཞུ་གི་ཡོད། བྱས་ཙང་ད་ལྟ་གོང་ལ་སྐུ་མགྲོན་གཉིས་གདན་འདྲེན་ཞུས་ཚར་བ་རེད། ད་ད་ལྟ་ཡང་ང་ཚོ་འདི་ལ་ཡང་སི་པེ་ནིཤ་སྐད་ཀྱི་གསུང་སྒྱུར་བ་གཞན་དག་སྐུ་ཞབས་གི་ར་ཏོ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་གྱི་ཡང་ང་ཚོའི་ཉི་ཧོང་སྐད་ལ་ད་རྣམ་པ་ཚོས་མང་པོ་ཅིག་གིས་མཁྱེན་གྱི་ཡོད། ཉི་ཧོང་སྐད་ཀྱི་གསུང་སྒྱུར་ཨ་ནེ་མ་རི་ཡ་རིན་ཆེན་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་ད་དྲི་བ་སྐབས་དེ་ལ་དེ་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ད་མ་རི་ཡ་ལགས། ངས་ད་ཅི་ད་ཆོས་ལགས་ཁོང་ཚོ་བཀའ་འདྲི་ཞུས་པ་ནང་བཞིན་རེད། ནང་པའི་ཆོས་ལ་དོ་སྣང་དང་བོད་ཀྱི་སྐད་ཡིག་ལ་དོ་སྣང་དེ་ག་དུས་འགོ་བཙུགས་གནང་པ། ཁྱེད་རང་དཔེར་ན་ཆ་བཞག་ན། དང་པོ་རྡ་རམ་ས་ལ་སླེབས་ཡོང་དུས་ད་ནང་པའི་ཆོས་ལ་དོ་སྣང་ཡོད་པའི་ཐོག་ནས་ཡོང་བ་ད་དེ་ད་མ་རེད་ཤག། ད་རྒྱ་གར་ལ་ད་ག་སེ་འཁྱམ་ག་ཕྱིན་པ་རེད། ང་མཐོ་རིམ་སློབ་གྲྭ་ཐོན་ཚར་རྗེས་ལ། ཨ་ནི་རྒྱ་གར་ནང་ལ་འཁྱམ་གིན་འཁྱམ་གིན་ཅིག་རྡ་རམ་ས་ལ་སླེབས་པ་རེད་བ། ཨ་ནི་ང་རང་ཚོའི་ལུང་པ་ད་ནང་པའི་ཆོས་ཀྱི་ལུང་པ་སླེབས་ཡོད་རེད་དེ། དེ་ནང་པའི་ཆོས་ཟེར་ན་ད་ག་འདྲ་ཟེར་བ་ད་སོ་སོ་ཧ་གོ་ཡོད་མ་རེད། ཨོ་དེ་ཡག་པོ་གོ་ཤེས་ཀྱི་ཡོད་མ་རེད། ཨ་ནི་དེའི་ཐོག་ནས་ད་དད་པ་ཡོང་ཡ་ད་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་རྡ་རམ་ས་ལ་སླེབས་ཡོང་དུས་ད་ཆོས་ཀྱི་སྦྱིན་བདག་འདྲ་བོ་དེ་ཕན་ཚུན་སྒང་ལ་ཉི་མ་རྟག་པར་ཚོགས་ཀྱི་ཡོད་རེད། ཨ་ནི་ངས་ངོ་ཤེས་པ་ཅིག་གིས་དེ་གི་སྦྱིན་བདག་སྐད་སྒྱུར་གནང་མཁན་ཅིག་ཡོད་རེད། ཨ་ནི་དུས་ཚོད་ཏོག་ཙམ་བྱུང་བ་ཡིན་ན་ད་ཁྱེད་རང་དེ་ལས་དཔེ་ལ་ཟེར་ནས་ཁོ་རང་གིས་ཟེར་གྱི་ཡོད་རེད། ཨ་ནི་ང་དེ་ཆོས་ཀྱི་སྦྱིན་བདག་དེ་ད་ག་ཕྱིན། ཨ་ནི་ནང་པའི་ཆོས་ཟེར་ན་ད་གང་འདྲ་ཟེར་བ་དེ་མི་ཚེ་ནང་ལ་ཐོག་མ་དང་པོ་ཡག་པོ་ཧ་གོ་ཡ་འདྲ་བོ་ཅིག་དེ་འདྲ་བྱུང་། ཨ་ནི་ནང་པའི་ཆོས་འདི་ལ་ཡ་ད་དོ་སྣང་ཤུགས་ཆེ་སླེབས་ནས་ད་ག་ལེ་ག་ལེ་རང་མུ་མཐུད་ནས་སློབ་སྦྱོང་བྱས་ནས་བསྡད་པ་ཡིན། ལགས་སོ། ཨ་ནི་སྐུ་ཞབས་གི་ར་ཏོ་ཁྱེད་རང་ཡིན་ན་ད་མ་རི་ཡ་ར་མ་འདྲ་ད་ག་ཚོད་རེད། ལོ་མང་པོ་ཅིག་སྔོན་ནས་ནང་པའི་ཆོས་མཁྱེན་གྱི་ཡོད་མ་ཚད་པས་ད་བླ་མ་གཞན་དག་བསོད་རྒྱལ་རིན་པོ་ཆེ་ད་ཁོང་ཚོ་མང་པོ་ཅིག་ལ་གསུང་སྒྱུར་ཡང་གནང་ཡོད་ཟེར་བ། ཁྱེད་རང་གིས་དང་པོའི་ནང་པའི་ཆོས་ལ་དོ་སྣང་དེ་ག་དུས་ནས་འགོ་བཙུགས་ར། དགུང་ལོ་ག་ཚོད་ཟིན་པ་དེ་དུས། ལོ་ང་རང་གི་ལོ་25་གི། གལ་ཏེ་ང་རང་མ་གཞི་དེ་ཨར་ཇེན་ཊི་ན་ལ་ཨིན་ཇི་ནི་ཡར་གྱི་མཐོ་རིམ་གྱི་སློབ་གྲྭ་སྦྱངས་པ་རེད་བ། ཨིན་ཇི་ནི་ཡར་དེ་ཐོན་ནས་དེ་ནས་ལོ་གཅིག་ལས་ཀ་བྱས། ལོ་གཅིག་ལས། ལོ་གཅིག་བྱས་ནས་དེ་ནས་ཡང་ང་རང་དེ་སེམས་ཞི་བདེ་གང་ཡང་ཡོད་མ་རེད། ད་ལོ་ལས་ཀ་དེ་དཔེ་ཡག་པོ་འདུག། ག་རེ་ཡིན་ན་ཡག་པོ་རེད། ང་རང་གི་ནང་མི་ཡང་ཡག་པོ་རེད། ག་རེ་ཡིན་ན་གྲོགས་པོ་དང་དཔལ་འབྱོར་ག་རེ་ཡིན་ན་དེ་བདེ་པོ་རེད། དེ་ཁོ་ན་དེ་ད་ཞི་བདེ་ཡོད་མ་རེད་བ། དེ་ནས་ང་རང་ ཁྱེད་རང་སེམས་ལ་ཞི་བདེ་ཡོང་གི་རེད། ཡོང་ཡག་གི་ཆེད་དུ་ནང་པའི་ཆོས་སློབ་སྦྱོང་གནང་བ་གསུང་གི། དེ་ད་ཡིན་ན་ད་དེ་དུས་སྐབས་ལ་ང་རང་དེ་ཧིན་དུ་གི་ཆོས་དང་ནང་པའི་ཆོས་དང་ག་རེ་ཡིན་ན་ང་རང་ད་རྒྱུས་ཞེ་དྲག་ཡོད་མ་རེད། ཨ་ལས། དེ་ནས་ང་རང་ག་ལེ་ག་ལེ་དེ་ང་རང་ད་ཨར་ཇེན་ཊི་ན་ལ་དེ་དུས་སྐབས་ལ་དེ་གང་ཡང་ཡོད་མ་རེད། དེ་ཤར་ཕྱོགས་ཀྱི་ཆོས་དེ་ཞེ་དྲག་ཡོད་མ་རེད། དེ་དུས་དེ་ནས་ང་རང་ད་རྒྱ་གར་ལ་འགྲོ་ན་དེ་བསམ་སོང་། རྒྱ་གར་དེ་དངོས་གནས་འཕགས་པའི་ཡུལ་རེད་བ། དེ་ནས་ཆོས་ལུགས་ཡང་མང་པོ་ཡོད་རེད། དེ་ནས་དང་པོ་དེ་ད་རྒྱ་གར་ལ་སླེབས། དེ་ནས་བོད་ལ་མ་རེད། བལ་ཡུལ་ལ་སླེབས་སོང་རེད། དེ་ལོ་ག་ཚོད་བཞུགས་པ་ཕ་གི། བལ་ཡུལ་དང་རྒྱ་གར་དུ་བ། ཨོ་ཚང་མ་བསྡོམས་ནས་ལོ་14་ཙམ། ལོ་14་ཙམ། དེ་དུས་ནས་བོད་སྐད་སློབ་སྦྱོང་གནང་ཡག་འགོ་བཙུགས་པ་རེད། ལགས་རེད་ལགས་རེད། དེ་དང་པོ་ནས་ང་རང་ད་དང་པོ་དེ་བལ་ཡུལ་ལ་འགྲོ། དེ་ནས་བླ་མ་ཐུབ་བསྟན་ཡེ་ཤེས་ང་རང་ངོ་མཇལ་སོང་། དེ་ནས་དེ་ད་བཀའ་ཆོས་དེ་ཞུས་ནས་ཡང་རྡ་རམ་ས་ལ་བཏང་སོང་ང་ལ། དེ་ནས་རྡ་རམ་ས་ལ་དཔེ་མཛོད་ཁང་ལོ་དེ་ 1970་རེད་བ། དེ་རེད་སྐད་ཆ། དེ་ནས་སྒོམ་ཆེན་གྱི་སྐུ་དུས་རེད། ང་རང་དེ་དཔེ་མཛོད་ཁང་ལ་འགོ་ཚུགས་པ་རེད། དེ་ནས་ཡང་དེ་རྡ་རམ་ས་དཔེ་མཛོད་ཁང་། རྡ་རམ་ས་ལ་དཔེ་མཛོད་ཁང་། དེ་ནས་ང་ཧ་གོ་སོང་། ད་དེ་ནང་ཆོས་དེ་ང་རང་གི་ཆོས་དེ་ཏག་ཏག་རེད། དེ་ཐག་ཆོད་པ་རེད། རེད། དེ་ནས་བཟུང་སྟེ་ད་ལྟའི་བར་དུ་ཡང་དེ་ནང་ཆོས་དེ་འདི་རང་རེད་བ། རེད། དེ་ཆོས་མང་པོ་གི་ནང་ནས་ནི་ང་རང་གི་ད་ང་རང་གི་ནང་མི་གི་ཆོས་དེ་ཡེ་ཤུ་གི་ཆོས་རེད། དེ་ཡིན་ན་དེ་ང་ཡེ་ཤུ་གི་ཆོས་ང་རང་དེ་ཚིམ་གི་མ་རེད་བ། ང་རང་གི་སེམས་ཚིམ་གི་མ་རེད། ད་ནང་མི་ཆོས་ཡེ་ཤུ་ཆོས་ཡིན་པ་ཡིན་ན་ཁྱེད་རང་ནང་པའི་ཆོས་གནང་གི་ཡིན་གསུངས་དུས་ད་ནང་མི་ཚོས་ཀྱི་ངོ་རྒོལ་དགའ་པོ་མེད་པ་བྱས་སོང་བས། ཁོང་ཚོས་ཁྱེད་རང་བཀག་འགོག་དེ་འདྲ་བྱས་སོང་བས། སུ་ལ་ག་འདྲ། ནང་མི་ཚོས་ཁྱེད་རང་ད་ཡེ་ཤུ་ང་ཚོ་ཡེ་ཤུ་རེད། ནང་ཆོས་གཞན་དག་ཅིག་བྱས་ན་འགྲིག་གི་མ་རེད་དེ་འདྲ་གསུངས་མ་སོང་། དེ་འདྲ་ཡོད་མ་རེད། དེ་འདྲ་བཀག་འགོག་བྱུང་མ་སོང་། རེད་རེད། ལགས་སོ། བྱུང་མ་སོང་། ཡིན་ནའི་ང་རང་ད་དེ་ལོ་20་ཙམ་གྱི་དུས་ལ་ཡང་དེ་ང་རང་ད་ཆོས་གང་ཡང་ཡོད་མ་རེད་དེ། ང་རང་དེ་ཆོས་ལ་ཞེ་དྲག་དད་པ་ཡོད་མ་རེད། མེད་ན་ཡང་དེ་ང་རང་དེ་སེམས་ཞི་བདེ་ཡོད་མ་རེད་བ། དེ་ནས་ད་དེ་ཆོས་གཞན་དག་ཅིག་དེ་བཙལ་ན་བྱུང་སོང་། ལགས་སོ། དེ་ནས་ང་རང་ད་ལོ་དེའི་ལོ་71་ལ་དེ་ནས་བོད་པ་དང་བླ་མ་དེ་དབྱིན་ཇི་ཤེས་མཁན་དེ་མང་པོ་ཡོད་མ་རེད་བ། དེ་ནས་ང་རང་དེ་བསམ་སོང་། དེ་ང་རང་དེ་བསྡད་ན་དེ་ནས་བོད་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་འདུག་བསམ། དེ་ནས་དེ་འགོ་ཚུགས་པ་རེད། རེད། ལགས་སོ། ཨ་ནི་མ་རི་ཡ་ན་ཁྱེད་ཡིན་ན་ཁྱེད་ད་ཅི་གསུངས་སོང་ང་། དཔེར་ན་ད་ཉི་ཧོང་ནས་རེད་བ། ཉི་ཧོང་ཡིན་ན་ནང་པའི་ཆོས་ཀྱི་ད་ལོ་རྒྱུས་ཐོག་ནས་ནང་པའི་ཆོས་ཀྱི་རྒྱལ་ཁབ་ཅིག་རེད། ཡིན་ནའི་ཁྱེད་རང་གིས་དེའི་གོང་ལ་ནང་པའི་ཆོས་ལ་ཡ་དོ་སྣང་དང་དེ་འདྲ་ཞེ་དྲག་མེད་གསུངས་སོང་བ། ད་དེ་ནས་རྗེས་ལ་ད་རྡ་རམ་ས་ལ་རྒྱ་གར་དུ་ཕར་ཕེབས་རྗེས་ད་ནང་པའི་ཆོས་ལ་དོ་སྣང་ཐོག་མར་སླེབས་སོང་གསུངས། ད་དེ་ནས་རྗེས་ནང་པའི་ཆོས་གཅིག་པོ་ན་གསུང་སྒྱུར་ན་འདི་འདྲའི་གཅིག་པོ་མིན་ལས་ཀ་གཞན་དག་གནང་གི་མེད་པས། ག་རེ་གནང་གི་ཡིན་ནས། རེད། ད་དེང་སང་མི་རྒྱལ་བ་རིན་པོ་ཆེ་གསུང་ཆོས་མར་བསྒྱུར་ཡ་ཡིག་སྒྱུར་འདྲ་པོ་ཅིག་དེབ་ཐོན་ཡ་འདྲ་པོ་ཅིག་དེ་འདྲའི་གི་ལས་ཀ་མང་ཆེ་ནང་ལ་བྱེད་ཀྱི་ཡོད། ཨ་ནི་རྡ་རམ་ས་ལ་ང་རྡ་རམ་ས་ལ་བསྡད་མཁན་ཅིག་རེད་བ། ཨ་ནི་རྡ་རམ་ས་ལ་དེང་སང་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་དེ་གསུང་ཆོས་གནང་གི་ཡོད་རེད། དེ་དུས་ད་རེད་ཇ་པ་ནིས་ཡོད་ན་ད་ཉི་ཧོང་གི་མི་ང་ཚོ་ལུང་པའི་མི་ཡོད་ན་ཁྱེད་ཀྱིས་གསུང་སྒྱུར་ཞུ་གི་ཡོད། ཨ་ནི་དེ་འདྲ་བྱེད་ཀྱི་ཅིག་རེད། ལགས་སོ། ཨ་ནི་གོང་ས་མཆོག་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ན་ད་ཉི་ཧོང་ལ་ཐེངས་མང་པོ་ཞེ་པོ་ཅིག་ཕེབས་ར། ཕ་གིར་ཕེབས་དུས་ཙམ་པ་ད་ཉི་ཧོང་གི་ལུང་པ་དེ་ནང་པའི་ཆོས་ཀྱི་རྒྱལ་ཁབ་ཅིག་ཡིན་ཙང་། ཕར་ཚུར་སེམས་པ་ཐག་ཉེ་པོ་ཅིག་གི་ཚོར་སྣང་དང་དོ་སྣང་རྒྱལ་ཁབ་གཞན་དག་དང་མ་འདྲ་ཡང་དོ་སྣང་ཆེ་ཅིག་ཡོང་ནས་གོང་ས་མཆོག་དེ་ད་ཏན་ཏན་ཡོད་རེད། ཏན་ཏན་ཡོད་རེད། ཡིན་ནའི་ང་རྒྱལ་བ་རིན་པོ་ཆེ་གསུང་སྒྱུར་ཞུ་ཡ་འགོ་བཙུགས་དེ་1999་ལོ་ནས་རེད། ཨ་ནི་ཐེངས་མ་དང་པོ་རྒྱལ་བ་རིན་པོ་ཆེ་གསུང་སྒྱུར་ཞུ་ཡ་གི་ཆེད་དུ་ཇ་པན་ལ་འགྲོ་ཡ་དེ་2000་ལོ་ནས་འགོ་བཙུགས་རེད་བ། ཨ་ནི་དང་པོ་དང་པོ་མི་མང་ཞེ་དྲག་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཡོད་མ་རེད། ཡིན་ནའི་དེ་རེད། དེང་སང་ད་ལོ་ལྟར་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ཀྱི་ཡོད་ཙང་ད་ག་ལེ་ག་ལེ་ད་མི་མང་སེམས་པ་ནང་ལོགས་ལ་ཆོས་ཟེར་ཡ་དེ་ད་ནང་ཆོས་དགོན་པ་ནང་ལོགས་ལ་སྐུ་ཞབས་ཁོང་ཚོ་གི་བྱེད་ཡ་གི་ཅིག་རེད་མ་གཏོགས་ད་ང་ཚོ་ད་དེ་རེད་ཞེ་དྲག་འབྲེལ་བ་ཡོད་མ་རེད་བསམ་པ་ཅིག་ཡོད་རེད་བ། ད་ཉི་མ་ང་ཡི་དེ་འདྲ་ཅིག་རེད། ཡིན་ནའི་དེ་འདྲ་མིན་པ་བྱས་ད་སོ་སོ་མི་ཚེ་དེ་ག་རེ་ཟེར་རེད། ད་དོན་དག་སྒྲུབ་ཡག་གི་ཆེད་དུ་ད་ག་རེ་བྱེད་དགོས་ཡོད་མེད། ད་སེམས་ནང་ལོགས་ལ་འགྱུར་བ་ག་འདྲས་གཏོང་དགོས་ཀྱི་ཡོད་མེད། དེ་འདྲས་ཀྱི་རེད་ལབ་མཁན་ཇ་པན་ལ་ཞེ་དྲག་ཡོད་མ་རེད་བ། ཡིན་ཙང་འདི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གནང་བའི་བཀའ་སློབ་དང་གསུང་ཆོས་ལ་བརྟེན་ནས་མི་མང་མང་ཆེ་དེ་ག་ལེ་ག་ལེ་དོ་སྣང་འཕེལ་ཡོང་ཡག་ལོ་ཅིག་དེ་འདྲས་ཅིག་བྱུང་སོང་བསམ་གྱི་འདུག། ཨ་ལས་ལགས་སོ། སྐུ་ཞབས་གེ་ར་ཏོ་ཕེབས་ས་དེ་ལུང་པ་ཨར་ཇེན་ཊི་ན་རེད་བ། ད་ང་ཚོའི་གཅིག་བྱས་ན་བོད་པ་གསན་མཁན་མང་པོ་ཅིག་གིས་ཞེ་དྲག་ཞེ་དྲག་གོ་མྱོང་ཡོད་མ་རེད་ཟེར་གྱི་འདུག་རེད་བ། ཨར་ཇེན་ཊི་ན་ལུང་པའི་ནང་ལོགས་ཡིན་མིན་ན་དཔེར་ན་བོད་ཀྱི་གནས་ཚུལ་དང་ད་ནང་བཞིན་ད་ནང་ཆོས་ཐོག་ལ་ཤེས་མཁན་མང་ལོས་ཡོད་རེད། མང་པོ་ཡོད་རེད། ད་མང་པོ་མང་པོ་དེ་འདྲ་ཅིག་ག་ཚད་ཡིན་ན་དེ་ཧ་གོ་གི་མ་རེད་བ། དེ་ཡང་ཅིག་ག་ལེ་ག་ལེ་ཁོང་རང་ཚོ་དེ་ཡང་དེ་མང་རུ་མང་རུ་འགྲོ་གི་འདུག། དཔེར་ན་ང་རང་ཚོ་དེ་གཙོ་བོ་ཆོས་ཚོགས་གསུམ་ཡོད་རེད། ཨར་ཇེན་ཊི་ན་ལ། ཆོས་ཚོགས་གསུམ། ཆོས་ཚོགས་གསུམ་ཡོད་རེད། གཅིག་ཀ་ལོ་རིན་པོ་ཆེ། དང་པོ་དང་པོ་དེ་ཀ་ལོ་རིན་པོ་ཆེ་ཆོས་ཚོགས་གཅིག་ཚོགས། ད་གཉིས་པ་དེ་ང་རང་ཚོ་ལོ་25་སྔོན་ལ་དེ་ང་རང་ཚོ་གི་ཆོས་ཚོགས་འབྲུག་པ་བཀའ་བརྒྱུད་ཀྱི་ཚོགས། འབྲུག་པ་བཀའ་བརྒྱུད་རེད། ད་ལྟའི་ཆོས་ཚོགས་ཁྱེད་རང་འགོ་ཁྲིད་གནང་ས་དེ་འབྲུག་པ་བཀའ་བརྒྱུད་ཆོས་ཚོགས། ཆོས་ཚོགས་མིང་ག་ས། དོན་བརྒྱུད་གླིང་ཟེར་གྱི་དོན་བརྒྱུད་གླིང། ལགས་སོ། དོན་བརྒྱུད་གླིང་། དེ་ནས་ཡང་བླ་མ་དེ་རྫོགས་ཆེན་གྱི་བླ་མ་རྙིང་མ་བླ་མ་དེ་ནམ་མཁའི་ནོར་བུ་རིན་པོ་ཆེ་ཡང་དེ་ལོ་ཁ་ཤས་ཅིག་རྗེས་ལ་ཡང་དེ་ཆོས་ཚོགས་ཆེན་པོ་ཅིག་ཚོགས་སོང་། ད་ལྟ་ཚོགས་གསུམ་འདི་འདྲ་ཡོད་རེད། རིན་པོ་ཆེ་དེ་རྒྱལ་རབས་སྲིད་ཕྲེང་བ་འདི་བྲིས་གནང་མཁན་དེ་རེད། ནང་པའི་རིན་པོ་ཆེ་ག་དེ་རེད། ནམ་མཁའི་ནོར་བུ་ནམ་མཁའི་ནོར་བུ་རིན་པོ་ཆེ། ནམ་མཁའི་ནོར་བུ་རིན་པོ་ཆེ་ཟེར་གྱི་འདུག། ལགས་སོ། འདི་ཁོ་རང་ཆོས་ཚོགས་དེ། ཁོ་རང་ཆོས་ཚོགས་ཆེན་པོ་ཅིག་ཡོད་རེད། དེ་ནས་ཡང་ཆོས་ཚོགས་ཆུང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 ་འདི་འདྲ་ཁ་ཤས་ཡོད་རེད། ཆོས་གནང་ག་ཕེབས་མཁན་མང་པོ་ཡོད་རེད་རྒྱུན་དུ། ཡོང་གི་འདུག་ང་རང་ཚོ་དེ་དཔེར་ན་ད་གཟའ་ཉི་མ་ཡིན་ན་དེ་གཟའ་ལྷག་པ་དང་གཟའ་ཉི་མ་འཛོམས་ཀྱི་འདུག་ད་གཟའ་ཉི་མ་ཡིན་ན་དེ་མི་ད་80 90་ཙམ་དེ་འདྲ་འཛོམས་ཀྱི་འདུག་དེ་ནས་ཡང་མཚམས་དཔེར་ན་ད་ད་ལོ་ཡང་དེ་རིན་པོ་ཆེ་ཚོགས་གཉིས་རིན་པོ་ཆེ་ཕེབས་ཀྱི་རེད་བ། དེ་ནས་མཚམས་ཀྱི་དུས་ལ་ཡང་ད་100་ལྷག་ཙམ་དེ་འདྲ་ཅིག་འཛོམས་ཀྱི་ཡོད་རེད་བ། དེ་མཚམས་དུས་དེ་ཉི་མ་དྲུག་གི་ནང་ལ་ཡང་བསྡད་མཉམ་དུ་བསྡད་སྒོམ་བརྒྱབ་དེ་ནས་ཆོས་དེ་འདྲ་བཀའ་ཆོས་གསུངས། དེ་ནས་མི་100་120་ཙམ་ལྷག་ཙམ་དེ་འདྲ་ཞིག་འཛོམས་ཀྱི་རེད་བ། དེ་ད་ཡིན་ན་དེ་བླ་མ་ཡང་ཕར་ཕེབས་ནས་ཡང་བསྡད་ཀྱི་མ་རེད་བ། ཁ་ཤས་ཅིག་ཡང་བསྡད་ཀྱི་རེད། ཁ་ཤས་བསྡད་ཀྱི་མ་རེད། སྐུ་ཞབས་གི་ར་ཌོ་ཁྱེད་རང་གསུང་ཡ་བྱས་པ་ཡིན་ན་ད་ཁྱེད་རང་དངོས་གནས་བྱས་ན་སློབ་གྲྭ་ཆེན་པོ་ཐོན་ཚར་ནས་ཨིན་ཇི་འཕྲུལ་རིག་ལག་རྩལ་པའི་གི་ཕྱག་ལས་ད་ཕྱག་ལས་ཡག་པོ་ཞེ་དྲག་ཡོད་ནའི་ནང་སེམས་ཀྱི་བདེ་སྐྱིད་དེ་མེད་ཙང་ནང་པའི་ཆོས་དེ་དེ་ལ་ཐུགས་སྣང་གནང་བ་ཡིན་གསུངས་སོང་བ། ཁྱེད་རང་དགོས་ཡ་དེ་དེ་རེད་ཤག་བསམ་བྱས་ནང་པའི་གཞན་དག་དོ་སྣང་གནང་མཁན་ཕེབས་མཁན་དེ་ཚོའི་ད་ག་རང་རྒྱུ་མཚན་ད་ག་རང་ཡིན་ན་ཁོང་ཚོས་ག་རེ་བྱས་ནས་ནང་པའི་ཆོས་དོ་སྣང་བྱེད་པ། དེ་ང་རང་གི་བསམ་པ་དེ་ལོ་ཏོག་ཙམ་ད་སུ་ཡིན་ན་ཡང་ན་ང་རང་ཚོ་དེ་ད་ནུབ་ཕྱོགས་ཀྱི་ལུགས་སྲོལ་དེ་ལ་ཡང་དེ་ཡར་རྒྱས་དཔེ་ཆེན་པོ་འདུག་ག་ཁོ་རང་དཔལ་འབྱོར་གྱི་ཡར་རྒྱས་དང་ད་ཕྱི་གི་དངོས་པོ་ལ་སོགས་པ་འདི་གི་ད་དོ་སྣང་དཔེ་ཆེན་པོ་དེ་བྱེད་ཀྱི་རེད་བ། ཡིན་ན་ད་གང་འཚམ་ཅིག་ལ་ཡང་དེ་ཁོ་རང་ཚོ་ཡང་བློ་ཚིམ་གྱི་མ་རེད་བ། དེ་ཡང་སྡུག་བསྔལ་འདྲ་པོ་ཅིག་དེ་བློ་མ་བདེ་བ་དང་ཞི་བདེ་ཡང་མ་འགྲུབ་པ་འདྲ་པོ་དེ་འདྲ་ཅིག་ཡོང་གི་འདུག་ག་ཚང་མ་ལ་དེ་འདྲ་ཡོང་གི་འདུག་ག་དེ་ནས་ང་རང་གི་བསམ་པ་དེ་ཆོས་ཚོགས་དེ་ཡོང་མཁན་མང་ཆེ་བ་དེ་མི་ཡུལ་འདི་རང་རེད། ད་ད་ག་སེ་ཨོ་ཡང་འདི་ཤར་ཕྱོགས་ཀྱི་ཆོས་ལུགས་འདི་ཁྱད་མཚར་འདྲ་པོ་ཅིག་འདི་ནི་ཡ་ད་འདི་འདྲ་ཅིག་ཞིག་ལ་ནི་ཉུང་ཉུང་རེད་བསམ་གྱི་འདུག་དེ་ཚང་མ་འདི་ཁོ་རང་ཚོ་སྒོམ་དཔེར་ན་སྒོམ་དཔེ་གལ་ཆེན་པོ་རེད། དེ་སྒོམ་རྒྱག་ཡ་ལ་དེ་དཔེ་དོ་སྣང་ དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཞིག་དང་སྒོམ་རྒྱག་ཡ་ རེད་རེད་རེད། སྒོམ་རྒྱག་ཡ་ལ་དེ་དཔེ་དོ་སྣང་ཞིག་རེད། ཤུགས་ཆེན་པོ་རེད། ཨ་ནི་མ་རི་ཡ་ན་ལགས་ད་དཔེར་ན་ཉི་ཧོང་ནང་ལ་ཡ་ད་ནང་པའི་ཆོས་ལ་ཡ་དོ་སྣང་ཤུགས་ཆེ་བོ་འགྲོ་གི་རེད། དེ་མ་ཡིན་པའི་ང་ཚོས་དོ་སྣང་བྱས་པའི་ནང་པའི་ཆོས་གཅིག་པོ་མིན་པ་བྱས། བོད་ནང་གི་གནས་སྟངས་ལ་ཉི་ཧོང་ནང་ཞེ་དྲག་དོ་སྣང་གནང་གི་འདུག་དཔེར་ན་2008་ལ་ཡ་རྒྱ་ནག་ལ་ཨོ་ལིམ་པིག་རྩེད་མོ་ཚོགས་དུས་ཉི་ཧོང་གི་དགོན་པ་ནང་པའི་དགོན་པ་དེ་དབུ་ཁྲིད་བྱས་ད་ཁོང་ཚོ་མར་མེ་རེད་བ་ཐོང་ཊོར་ཆི་སྐོར་ར་རྒྱབ་ཡ་དེ་བཀག་ཡ་ལ་སོགས་པ་བོད་ནང་གི་གནས་སྟངས་ལ་ཞེ་དྲག་གི་ཉི་ཧོང་གི་ནང་པའི་དགོན་པ་ཚོས་དོ་སྣང་དང་གདུང་སེམས་མཉམ་སྐྱེད་གནང་སོང་བ། བྱས་ཙང་ཉི་ཧོང་ནང་ལ་ཡང་བོད་ནང་གི་གནས་སྟངས་དེ་ཡང་དོ་སྣང་ཤུགས་ཆེ་རུ་འགྲོ་གི་ཡོད། ཁྱེད་རང་ཚོར་སྣང་དེ་འདྲ་བྱུང་ན། འདི་ད་ཏན་ཏན་ཡོད་རེད། ད་དེ་ག་རེ་ཟེར་ན་ད་དེང་སང་ལོ་ལྟར་རྒྱལ་བ་རིན་པོ་ཆེ་ཇ་པན་ལ་ཞབས་སོར་འཁོད་ཀྱི་ཡོད་རེད་བ། ཨ་ནི་དེ་ལ་བརྟེན་ནས་ནང་པའི་ཆོས་ཡང་ཧ་གོ་ཡོང་ཡ་དང་ཨ་ནི་བོད་ཀྱི་གནས་སྟངས་སྔོན་མ་མ་ཤེས་པ་ཡང་དེ་ཧ་གོ་ཡོང་ཡ་དེ་དཔེ་མང་པོ་ཡོང་གི་རེད་བ། ཡིན་ཙང་འདི་ལྟ་རེད། ཏན་ཏན་ཡོད་རེད། ཏན་ཏན་ཡོད་འདི་རེད། ཁྱེད་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་སྒོམ་ནས། ཡིན་ནའི་མཚམས་མཚམས་ད་རྒྱ་ནག་གི་གཞུང་གི་ ལའང་ང་ཚོ་ནང་པའི་གཞུང་འདི་གི་རེད། རྒྱ་མི་གཞུང་དང་འབྲེལ་བ་ཡོད་ཙང་འདི་ལ་བརྟེན་ནས་ཏོག་ཙམ་ཁ་གན་ད་ཡོད་རེད་བ། རེད། ཡིན་ནའི་ད་མི་མང་སེམས་པ་ནང་ལོགས་ལ་ད་ཏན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 ་ཞིག་རེད་ཕེབས་ཡོང་ཡ་དེ་ཡོད་རེད་བསམ་གི། ཨ་ནི་མ་རི་ཡ་ན་མང་ཆེ་ད་རྡ་རམ་ས་ལ་བ་བཞུགས་ཀྱི་རེད་བ། ད་ཁྱེད་ཉི་ཧོང་གི་མི་ཅིག་རྡ་རམ་ས་ལ་བཞུགས་དུས་འཚོ་བ་དང་མི་འདྲ་དང་དཀའ་ངལ་དང་འདི་འདྲ་ཡོང་གི་འདུག་པས། ཁྱོན་ནས་བྱུང་མ་སོང་། ང་ཚོ་ཤར་ཕྱོགས་པ་ཡིན་པ་གཅིག་པ་རེད་བ། རེད། ཨ་ནི་ང་ཚོ་དེ་ཕྱི་རོལ་ནས་ད་ན་ད་བོད་པ་ཡིན་ན་ད་རེད། ཉི་ཧོང་བ་ཡིན་ན་ད་ཧ་གོ་གི་མེད་པ་ད་བ་ཅི། ཨ་ནི་ངས་ང་ལ་ཕྲུ་གུ་གསུམ་ཡོད་རེད། ཨ་ནི་ང་དང་པོ་རྒྱ་གར་ལ་སླེབས་དུས་ཙམ་ནས་ངའི་ཕྲུ་གུ་གང་ག་ཆུང་ཆུང་ཡོད་རེད་བ། ཨ་ནི་སློབ་གྲྭ་བོད་པའི་སློབ་གྲྭ་ལ་གསུམ་ཀ་བཏང་བྱས། ཨ་ནི་ཁོང་ཚོ་ད་བོད་པ་རང་རེད་ཤག་ད་བོད་སྐད་རྒྱབ་སྟངས་དང་ད་འགྲོ་སྟངས་གང་ག་བོད་པ་རང་རེད་ཤག་ཡིན་ཙང་ང་ཚོ་དེ་ཁྱད་པར་ཡོད་འདི་ནས་ཞེ་ད་མཐོང་གི་ཡོད་མ་རེད་བ། རེད། ཨ་ནི་དེ་འདྲའི་གི་ཐོག་ནས་ང་དེ་ཁ་གན་ལྟ་བུ་དེ་ད་དེ་དཀའ་ངལ་ཅན་བྱེད་པ་མེད་པ་ལྟ་བུ་ཅིག་དེ་འདྲ་ད་བསམ་བློ་ཁྱོན་ནས་བྱུང་མ་སོང་། སྤུ་གུ་ཚོས་དགའ་པོ་གནང་གི་འདུག་ཡ། རྒྱ་གར་ལ་བསྡད་ཡ་དགའ་པོ་བྱེད་ཀྱི་འདུག་ཡ། ད་བོད་སྐད་རྒྱག་གི་རེད། རང་བོད་སྐད་ཏག་ཏག་རྒྱག་གི་ཡོད་རེད། ང་ནི་དཔེ་དེ་ཡག་ག་རྒྱག་གི་ཡོད་རེད། ལགས་སོ། སྐུ་ཞབས་གི་ར་ཏོ་ཁྱེད་རང་བོད་ནང་ཕེབས་མྱོང་ཡོད་པས་དེ་སྔོན་ལ། རེད། ཚར་གསུམ། བོད་ནང་གི་གནས་སྟངས་དེ་ག་འདྲས་ཅིག་གཟིགས་སོང་ཁྱེད་རང་ཕེབས་དུས། དེ་ད་དེ་བདེ་པོ་ཞིག་རང་མི་འདུག་ག་དེ་ནི་དཀའ་ལས་ཁག་པོ་འདུག་ང་དཀའ་ལས་ཁག་པོ་སེམས་རེད། བོད་ཀྱི་གནས་སྟངས་དེ་ད་དབུས་ང་རང་དེ་ཁམས་ཀྱི་ཕྱོགས་ལ་འགྲོ་མ་སོང་། འགྲོ་མ་མྱོང་། དེ་ང་རང་དེ་ཚར་གསུམ་དེ་ཀୈ་ལཱཤ་གི་ཕྱོགས་དང་དབུས་གཙང་དང་དེ་འདྲ་ཅིག་དབུས་ལ་འགྲོ་སོང་། དེ་ལྷ་ས་དང་མཆིམས་ཕུ་དང་དེ་བསམ་ཡས་ལ་སོགས་པ་དེ་ལ་འགྲོ་སོང་། དེ་ནས་བོད་ཀྱི་གནས་སྟངས་ཟེར་ན་དེ་ད་དཔལ་འབྱོར་དེ་སུ་ཁེལ་གི་འདུག་ག་ད་རྒྱ་མི་ནང་བཞིན་གྱི་དཔལ་འབྱོར་བོད་པ་གི་ཚེ་འདི་འདྲ་ཅིག་ལེན་གྱི་ཡོད་ན་མེད་ན་ཧ་གོ་གི་མ་རེད་བ། དེ་ནས་དེ་དཔལ་འབྱོར་དེ་ཡར་རྒྱས་མང་པོ་འདུག་ག་ཡིན་ན་དེ་ད་རྒྱ་མི་དཔེ་ཤུགས་ཆེན་པོ་འདུག་ག་ག་རེ་ཡིན་ན་དེ་ཚོང་ཁང་ཡོད་ན་ག་རེ་ཡིན་ན་དེ་ཚང་མ་རྒྱ་མི་གི་དེ་དཔེར་ན་རྒྱ་མི་གི་རྒྱ་ཡིག་ཡོད་རེད་བ། ད་རྒྱ་ཡིག་ཚོང་ཁང་གི་མིང་ལ་དེ་རྒྱ་ཡིག་དཔེ་ཆེན་པོ་ཅིག་ཡོད་རེད། དེ་ནས་ད་བོད་ཡིག་ཆུང་ཆུང་ཅིག་འདི་འདྲ་ཅིག་ཡོད་ལ་འདི་འདྲ་བྱས་ཡོད་རེད་བ། དེ་ནས་ཨོ་ཡང་དེ་དམག་མི་མང་པོ་དང་ཁོ་ཚོ་རང་དབང་མེད་པ་དང་འདི་འདྲ་མཐོང་གི་འདུག་ག་ལམ་སང་ཡང་མཐོང་གི་འདུག་ག་ད་ག་ས་ག་ལ་འགྲོ་ན་ཡང་དེ་ཡང་དཔེ་བདེ་པོ་མི་འདུག་ད་ལས་སླ་པོ་ཡང་མི་འདུག་གནས་ཚུལ་དངོས་གནས་སྡུག་པོ་རེད་བསམ་གྱི་འདུག་དེ་སྡུག་པོ་རེད་བསམ་གྱི་འདུག་ཁྱེད་གསུངས་པ་ནང་བཞིན་ད་བོད་ནང་ག་པར་ཐད་པ་ཡིན་ནའི་དེ་བར་དྲིལ་བསྒྲགས་ཡིན་ནའི་འདྲ་སྒོ་བྱང་ཡིན་ནའི་གང་ག་ད་རྒྱ་ཡིག་ཐོག་བྲིས། དེ་འདྲ་བྱེད་དུས་ཙམ་པ་བོད་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་དེ་མེད་པ་ཆགས་ཡ་དེ་སེམས་ཁྲལ་དེ་བྱེད་དགོས་ཡ་ཅིག་གཟིགས་སོང་། འདི་ང་རང་སེམས་ཁྲལ་དཔེ་བྱེད་ཀྱི་འདུག་གང་ཡིན་ཟེར་ན་བླ་མ་ཁ་ཤས་ཅིག་ད་སྤྱིར་བཏང་བྱས་ན་དེ་ནས་རྒྱ་མི་གི་གཞུང་གིས་དེ་ཁོ་རང་ཚོ་སློབ་གྲྭ་དེ་ཡང་རྒྱ་སྐད་གཙོ་བོ་འདི་འདྲ་བྱེད་ཀྱི་རེད་པ། ད་བོད་སྐད་ཞེ་དྲག་གཙོ་འདོན་བྱེད་ཀྱི་མ་རེད་པ་ལ། དེ་ནས་བླ་མ་ཁ་ཤས་དཔེར་ན་ཁམས་ཀྱི་ཕྱོགས་དཔེར་ན་དེ་ནས་སློབ་གྲྭ་མང་པོ་ཚུགས་སོང་། དེ་ནས་བོད་ཡིག་གཙོ་བོར་བཏོན་ནས་བོད་སྐད་དང་བོད་ཡིག་དེ་གཙོ་བོར་བཏོན་ནས་དེ་ནས་རྒྱ་མི་ཡིག་དེ་ཟེར་ཡོད་རེད། ཡིན་ན་དེ་བོད་ཡིག་གང་ཡིན་ཟེར་ན་ཁོང་ཚོ་དམིགས་ཡུལ་དེ་ད་བོད་སྐད་ཡང་དེ་ཡང་མེད་པར་འགྲོ་གི་རེད་བ། དེ་ནས་དངོས་གནས་སེམས་ཁྲལ་ཆེན་པོ་ཡོད་རེད། དེ་ལ་བརྟེན་ནས་དེ་ནས་ག་འདྲ་ཟེར་འདུག་སློབ་གྲྭ་མང་པོ་ཚུགས་སོང་། ཡིན་ནའང་ལོ་ཁ་ཤས་ཀྱི་མཇུག་ལ་ཁོ་རང་སློབ་གྲྭ་དེ་ཕྲུ་གུ་སློབ་ཕྲུག་ཡོད་རེད་བ། དེ་སློབ་ཕྲུག་དེ་བཏོན་ནས་དེ་ནས་རྒྱ་སྐད་ཤེས་ཀྱི་མ་རེད། རྒྱ་སྐད་མེད་ན་ཡང་ལས་ཀ་ཡང་རག་གི་མ་རེད་ཟེར་གྱི་འདུག་དེ་ནས་ཡང་རྙོག་དྲ་གསར་པ་ཅིག་དེ་བྱུང་གི་འདུག་བ། རེད་རེད། དེ་ནས་དེ་དཀའ་ལས་ཁག་པོ་འདུག་དེ་ང་རང་གི་བསམ་པ་དེ་ང་རང་གི་སེམས་ཁྲལ་དེ་གཙོ་བོ་འདི་རེད། གང་ཡིན་ཟེར་ན་དེ་བོད་སྐད་དེ་དཔེ་ལ་དེ་སྐད་འདི་བརླག་ན་དེ་ནས་རིག་གཞུང་ཡང་དེ་ག་ལེ་ག་ལེ་ཡང་བརླག་འགྲོ་གི་རེད་བ། རེད། ད་སེམས་ཁྲལ་དེ་འདྲ་ཡོད་དུས་ཙམ་པ་ཁྱེད་རང་བསམ་པར་བོད་ཀྱི་སྐད་དང་རིག་གཞུང་དེ་སྲུང་སྐྱོབ་བྱེད་པ་མ་ཚད་པའི་བོད་ཀྱི་ནང་ཆོས་དེ་འཛམ་བུ་གླིང་ལ་ཡང་དར་སོ་ཤུགས་ཆེན་པོ་བྱུང་བ་ཡིན་ན། འཛམ་བུ་གླིང་ལ་ཁེ་ཕན་ག་རེ་ཡོང་རེད། ཕན་ཐོགས་ག་རེ་ཡོང་རེད་དགོངས་ན་དང་། ཨོ་རོ་དེ་འདི་རང་རེད། ག་རེ་ཡོང་གི་རེད། ཨོ། དེ་ད་ག་འདྲ་ཡིན་ན། གོང་ས་མཆོག་ག་དུས་ནས་ད་བཀའ་སློབ་དེ་གནང་དུས་འཛམ་བུ་གླིང་གི་ཞི་བདེའི་ཆེད་དུ། རེད། ད་འདི་ག་གནང་གི་ཡོད་རེད་པ། དེ་ཚོའི་ཕན་ཐོགས་ཤུགས་ཆེ་ལོས། རེད། ད་དེ་ཡིན་ད་ཡིན། ད་ང་རང་ཚོ་ད་ནུབ་ཕྱོགས་པ་ཚོ་གིས་ང་རང་ཚོ་དེ་ཆོས་དཔེར་ན་ནང་པའི་ཆོས་ཟེར་ཡ་དེ་ཁོ་རང་བསླབ་པ་གསུམ་ཡོད་རེད་པ། དེ་ཚུལ་ཁྲིམས་ཀྱི་བསླབ་པ་དང་། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གསུམ་ཡོད་རེད་པ། དེ་ད་ཆོས་ལུགས་དེ་མང་ཆེ་བ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་དཔེ་གཙོ་འདོན་བྱེད་ཀྱི་རེད་མ་གཏོགས་ཞེ་དྲག་དེ་སྒོམ་གྱི་སྐོར་དང་ཤེས་རབ་ཀྱི་སྐོར་ཞེ་དྲག་ཡོད་མ་རེད་པ། དེ་ང་རང་ཚོ་ཡོན་ཏན་ཆེན་པོ་ཡོད་རེད་པ། ད་ནུབ་ཕྱོགས་ལ་དེ་ཆུང་ཆུང་སྐབས་ནས་དེ་ནས་མཐོ་རིམ་གྱི་སློབ་གྲྭ་ལ་དེ་ཡོན་ཏན་སྦྱང་ཡག་གི་དེ་འདྲ་དཔེ་གཙོ་འདོན་བྱེད་ཀྱི་རེད་པ། དེ་ནས་ཤེས་རབ་ཀྱི་སྐོར་དེ་དཔེ་དམིགས་བསལ་དཔེ་མི་འདྲ་བ་ཅིག་དེ་འདྲ་ཡོད་རེད་པ། ད་སྒོམ་གྱི་སྐོར་ཡང་མི་འདྲ་བ་ཅིག་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་སྒོམ་ཞེ་དྲག་གི་ལུགས་སྲོལ་ཡོད་མ་རེད་པ། དེ་སྒོམ་ཟེར་ན་དེ་འདོན་ཆ་མ་གཏོགས་ཡོད་མ་རེད་པ། ད་ཆོས་ལུགས་སྤྱིར་བཏང་བྱས་ན་དེ་འདྲ་རེད། དེ་ནས་ད་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་འདི་ནི་དེ་དངོས་གནས་ཁྱད་ཆོས་ཡོད་རེད། ང་རང་ཚོ་ལ་ད་ག་ལེ་ག་ལེ་ང་རང་ཚོ་འདི་ནུབ་ཕྱོགས་པ་དེ་སྒོམ་དཔེ་ད་ལྟ་ཡོངས་གྲགས་རེད་པ། དེ་ནས་Mind and Life ཡོད་རེད་པ། ད་དེ་རྒྱལ་བ་རིན་པོ་ཆེ་དང་དེ་ཁོ་རང་ཚོ་དེ་ཚན་རིག་པ་དང་ཁོ་རང་ཚོ་དེ་ཚན་དང་སེམས་རིག་གི་དེ་མང་པོ་འབྲེལ་བ་བྱས་ནས་དེ་ག་ལེ་ག་ལེ་ཁོ་རང་ཚོ་དྲན་པ་ཟེར་ཡ་དེ་དང་སྒོམ་གྱི་དྲན་པ་དང་ལ་སོགས་པ་དེ་འདྲ་ཅིག་དཔེ་ཡོངས་གྲགས་འགྲོ་གི་འདུག་དེ་ག་ལེ་ག་ལེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དམིགས་ཡུལ་དེ་འདི་རང་རེད་པ། ད་ཤེས་རིག་དཔེར་ན་སློབ་གྲྭ་ནུབ་ཕྱོགས་ཀྱི་སློབ་གྲྭ་དང་ག་རེ་ཡིན་ན་དེ་ཡང་སྒོམ་དང་ཁོ་རང་དཔེར་ན་ཡོན་ཏན་དང་སེམས་པ་བཟང་པོ་ལ་སོགས་པ་དེ་སྦྱང་དགོས་ཀྱི་རེད་གསུང་གི་འདུག་དེ་ནས་འདི་ནང་ཆོས་རང་རེད་པ། དེ་ནང་ཆོས་དེ་དངོས་གནས་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་དེ་ནས་སྐད་ཀྱི་སྒོ་ནས་ཡང་མཁས་པ་མང་པོ་ཡོད་རེད་པ། ད་མཐོ་རིམ་གྱི་སློབ་གྲྭ་ནུབ་ཕྱོགས་ཀྱི་མཐོ་རིམ་གྱི་སློབ་གྲྭ་མང་པོ་ལ་ཡང་ད་བོད་སྐད་སྦྱང་མཁན་མང་པོ་ཡོད་རེད་པ། ད་སྔོན་མ་ཡིན་ན་ད་ལོ་40་སྔོན་ལ་ནི་ཡོད་མ་རེད། མང་པོ་ཡོད་མ་རེད། རེད། དེ་ནས་ག་ཚད་འཕེལ་ན་དེ་ཡག་གི་རེད་བསམ་གྱི་འདུག་ག་ཚད་དར་ན་ཡང་ཡག་གི་རེད་བསམ་གྱི་འདུག་ལགས་སོ། མ་རི་ཡ་ན་ལགས། ད་དཔེར་ན་ཉི་ཧོང་གཅིག་པོ་མིན་པ་བྱས། དཔེར་ན་ད་རིང་གི་དུས་འཁོར་དབང་ཆེན་ད་ག་རང་ཆ་བཞག་པ་ཡིན་ན། ཉི་ཧོང་གི་གསུང་ཡོད་རེད། སི་པེ་ནིཤ་གསུང་ཡོད་རེད། སོག་པོ་སོག་སྐད་འདུག་རྒྱ་སྐད་འདུག་ཧྥ་རན་ཆི་སྐད་འདུག་ད་ག་ནང་བཞིན་ཝེ་ཏི་ནམ་མིས། ད་ཁོ་ཚོའི་ནང་པའི་རྒྱལ་ཁབ་ཅིག་ཁོ་ཚོའི་སྐད་ད་སྐད་རིགས་མི་འདྲ་དགུ་ཙམ་ཅིག་གི་གསུང་སྒྱུར་ཡོད་དུས་ཙམ་པ། དེ་ག་ཙམ་ཅིག་གི་ད་མི་འདྲ་སྐད་མི་འདྲ་དང་རྒྱལ་ཁབ་མི་འདྲ་གི་གསུང་ཆོས་ཞུ་མཁན་ཡོང་གི་ཡོད་པ་དེ་གསལ་པོ་རེད་པ། བྱས་ཙང་ཉི་ཧོང་གཅིག་པོ་མིན་པ་བྱས་ ད་འཛམ་བུ་གླིང་ཐོག་ལ་ཡ་བོད་ཀྱི་ཆོས་དེ་ལ་དོ་སྣང་དེ་ཤུགས་ཆེ་ལོས་ག་ཚོད་གཟིགས་འདུག་མ་རེད་ཡང་ན་ཁྱེད་རང་ཚོ། ད་དཔེ་མང་པོ་ཕུལ་གྱི་ཡོད་རེད་བསམ་གྱི་འདུག་ད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད་ཤག་ད་འཛམ་བུ་གླིང་ཞི་བདེ་སྒྲུབ་ཡག་གི་ཆེད་དུ་ད་དང་པོ་ང་ཚོ་མི་རེ་རེ་གི་སེམས་པ་ནང་ལོགས་ལ་ནང་གི་ཞི་བདེ་ཟེར་དེ་སྒྲུབ་དགོས་ཀྱི་ཡོད་པ་ད་འོ་དེ་འདྲ་གི་རེད། བསླབ་བྱ་བཀའ་སློབ་གནང་གི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་རེད་བ། ཨ་རེ་འདི་ལ་བརྟེན་ནས་ད་འཛམ་བུ་གླིང་ག་བ་ག་ས་ནས་ད་རིམ་པ་མང་ཆེ་དེ་དོ་སྣང་ཡོད་པ་དེ་འདི་ལ་བརྟེན་ནས་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་མང་པོ་ཞིག་ཡོད་ས་མ་རེད། ཁྱེད་གཞན་དག་གི་ར་ཏོ་ལ་གཞན་དག་ག་རེ་གསུང་ཡ། ང་ཚོའི་དཔེར་ན་བོད་ནང་ཉན་མཁན་ཚོས་ད་རེས་འོ་ད་རེས་ཕྱི་རྒྱལ་མི་བོད་སྐད་ཞེ་པོ་ཡག་པོ་སྐྱོན་མཁན་དེ་ཕེབས་ཤག་གསུང་གོ་བསམ་གྱི་རེད། ཅིག་བཀའ་མོལ་ཞིག་གནང་དང་། ག་རེ་གསུང་ཡ། ཐུང་ཐུང་ཅིག་མང་པོ་ཞིག་རག་མི་འདུག་ད་ཞེ་དྲག་ཡོད་མ་རེད། དེ་ག་ན་ད་དང་པོ་ནི་དེ་བཀྲ་ཤིས་བདེ་ལེགས། ད་བོད་པ་གི་ད་རིག་གཞུང་ང་ལ་ཡང་དེ་ང་རང་གི་སེམས་པ་དཔེ་ཕན་ཐོགས་སོང་ཟེར། དེ་ནས་ང་རང་ད་མི་རིགས་རེད། ཁྱེད་རང་ཚོ་ཡང་ད་མི་རིགས་རེད། ད་དེང་སང་གི་དུས་ལ་ཡང་ད་དཔལ་འབྱོར་དང་པའི་ས་འདི་ག་འདྲ་དཔལ་འབྱོར་དང་ག་འདྲ་ཟེར་ན་དེ་ཡར་རྒྱས་དང་ག་རེ་ན་དེ་ཕྱིའི་དངོས་པོ་འདི་ཡར་རྒྱས་མང་པོ་ཡོད་རེད་བ། དེ་ད་རིག་གཞུང་འདི་ཡང་དངོས་གནས་འཛིན་དགོས་རེད་བསམ་གྱི་འདུག་དེ་ཐུགས་རྗེ་ཆེ། ལགས་སོ། ད་མ་རེད་ཡང་ན་ད་རེས་དུས་ཚོད་ད་ག་རྫོགས་ཤག་ཐུགས་རྗེ་གནང་། ང་ཚོ་ད་རེས་དེ་ལ་ཡ་གོང་ས་མཆོག་གི་གསུང་ཆོས་སྐབས་ཀྱི་གསུང་སྒྱུར་བཞི་ངོ་སྤྲོད་ཞུས་ཡོད། ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་ང་ཚོ་གཟའ་ལྷག་པའི་ལས་རིམ་གྱི་ནང་ལ་ཡ་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་ཏེ་ཨ་ནི་དམིགས་བསལ་གྱི་བཅར་འདྲི་ཁག་ཞུ་ཡ་ཡིན། ཨ་ནི་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་ཞུ་གི་ཡིན།